Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་5་པའི་ཚེས་18དང་ཕྱི་ཟླ་7པའི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། ད་ལྟ་ཐོག་མར་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདིར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་མགོན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་དང་མཛད་འཕྲིན་ཁག་ཕྱོགས་བཅུར་རྒྱས་པའི་སྨོན་ལམ་གསོལ་འདེབས་ཞུ་རྒྱུ་དང་བཅས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ཐོག་མར་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཚོགས་པའི་གནས་ཚུལ་དང་། ཡང་ཐའེ་ཝན་གྱི་ནང་ལ་དད་ལྡན་མང་ཚོགས་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྔ་སྣུར་གནང་བའི་གནས་ཚུལ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་གནས་བརྟན་ལུགས་ཀྱི་ཆོས་འཁོར་དུས་ཆེན་མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་མཛད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་འདི་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོའི་མཛད་སྒོའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུང་བཤད་གནང་བའི་མཛད་རིམ་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཚང་འཛོམས་ཀྱི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་ཆབས་ཅིག་བོད་ཀྱི་སྒྲ་སྙན་བརྒྱུད་མང་ཚོགས་ལ་མཛད་སྒོ་ཐད་གཏོང་བཏང་གནང་སོང་། Your Holiness, Laura and I send our very best wishes on your 85th birthday. ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་བུ་ཤི་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་གཙོས་པའི་རྒྱལ་ཁབ་ཁག་གི་གནད་ཡོད་མི་སྣ་རྣམས་ཀྱིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་བརྙན་པར་གཟིགས་འབུལ་ཞུས་པ་དང་ཆབས་ཅིག་ད་རིང་མགོན་པོ་མཆོག་ནས་ཀྱང་བརྙན་པར་དེ་ལ་གཟིགས་བཞེས་གནང་བཞིན་པའི་བརྙན་ཐུང་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་འགྲེམས་སྤེལ་གནང་བ་དེ་ཡང་མཛད་སྒོའི་སར་གཟིགས་འབུལ་ཞུས་གནང་སོང་། དེ་བཞིན་འདི་ལོ་དབུས་བོད་མིའི་སྒྲིག་འཛུགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་གི་ཡོད་པ་དང་བསྟུན། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམས་ཀྱིས་གསུང་འཕྲིན་དང་འཁྲུངས་སྐར་འཚམས་འདྲི་ཞུས་པའི་བརྙན་པར་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། བོད་གངས་ཅན་གྱི་ལྷ་སྐལ་ཁོང་དང་ཁོང་གི་མཛད་པ་འཕྲིན་ལས་དག་དྲན་གསོ་དང་བླང་དོར་བཀའ་སློབ་ལམ་སྟོན་ལ་བརྩི་འཇོག་དང་རྗེས་སུ་སློབ་རྒྱུ་ནི་འཁྲུངས་སྐར་སྲུང་བརྩི་ཞུ་བའི་དགོངས་དོན་གྱི་སྙིང་པོ་ཡིན་པ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། བོད་མི་རྩམ་ཟན་ཡོངས་ནས་ངེས་པར་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞིར་སློབ་སྦྱོང་གནང་སྟེ་ཕྱར་བ་གྲུ་འདེགས་ཀྱིས་དབུ་བ་དཔུང་འདེགས་ཞུ་རྒྱུ་དེ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བས། དགེ་བའི་རྩ་བར་སོན་པའི་དོན་དུ་ང་ཚོས་གང་ཐུབ་འབད་བརྩོན་ཞུ་དགོས་པ་གསུངས་པ་དང་། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་དབྱིན་སྐད་ནང་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བདག་ཅག་གངས་ཅན་རྣམས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པར་མ་ཟད། ལུང་རྟོགས་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་ཀྱི་གཙུག་རྒྱན་དང་། འགྲོ་བའི་སྡུག་བསྔལ་སེལ་བའི་སྨན་གཅིག་པུ་ཡིན་ཡང་། སྨྲ་བརྗོད་རང་དབང་ཁ་ལ་འཁྱེར་ནས་མཚན་སྨད་ཞུ་མཁན་དང་དོལ་རྒྱལ་རྗེས་འབྲང་པ། རྒྱ་དམར་གཞུང་གི་དགོས་འདུན་སྒྲུབ་མཁན་རིགས་བཅས་ལ་བཟོད་བསྲན་ཞུ་ཐབས་བྲལ་བས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཞུ་རྒྱུ་ཡིན་ལ། མི་མང་གི་ངོས་ནས་ཀྱང་དེ་ལྟར་བྱ་དགོས་པའི་འབོད་སྐུལ་ཞུ་བ་དང་། དངོས་གནས་རང་ད་ཕ་མ་ལྟ་བུ་བརྩི་གི་ཡོད་རེད། ད་གོང་ས་མཆོག་ནས་ང་ཚོ་ལ་བརྩེ་བ་ཆེན་པོ་ག་ཚོད་གནང་གི་ཡོད་མེད་དེ་མཁྱེན་གྱི་ཡོད་པ་རེད། ཡིན་ན་ཡང་ང་ག་དུས་ནམ་ཡང་ད་ཉེ་བའི་ཆ་ནས་མ་བརྗེད་ཅིག་ཨ་ནི་ད་ལོ་འགའ་ཤས་སྔོན་ལ་གོང་ས་མཆོག་གོ་ཧ་ཊི་ནས་དིབ་རུ་གར་ལ་གནམ་གྲུ་ནང་ཕེབས་པའི་སྐབས་ལ་གནམ་གྲུ་དེ་ཞེ་པོ་ཅིག་བརྡབས་པའི་སྐབས་ལ། ད་འདི་ན་གནམ་གྲུ་ནང་ལ་ང་ད་འགྲོ་མཁན་གཞན་དག་ཐུག་མྱོང་། འདི་དུས་སྒང་ལ་དངོས་གནས་ནམ་རྒྱུན་མ་ཎི་མ་བགྲང་མཁན་ཚོས་མ་ཎི་བགྲང་དངངས་སྐྲག་ཞེ་པོ་ཅིག་སྐྱེས་འདུག་བ། འདི་དུས་སྒང་ལ་གོང་ས་མཆོག་ཐུགས་ལ་ཡིན་པ་ཡིན་ནའི་ག་རེ་དགོངས་འདུག་ཟེར་ན། ད་ང་ད་མི་སྒེར་གཅིག་རེད། ཡིན་པ་ཡིན་ནའི་ཡང་ད་བོད་མི་ས་ཡ་དྲུག་ག་རེ་འདྲ་བྱས་ཡོང་། ད་འདི་གོང་ས་མཆོག་འདི་དུས་སྐབས་ལ་ཐུགས་ལ་གང་ཟེར་དགོས་རེད། དགོངས་པའི་འདོད་སྒང་ལ་ང་ཚོའི་གི་ཕ་མ་ལྟ་བུ་གོང་ས་མཆོག་ནས་མི་མང་ལ་བརྩེ་བ་ག་ཚོད་གནང་གི་ཡོད་པ་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་ཞུས་དེ་ཡིན། This celebration today of your 85th birthday. རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་སྐུ་ཞབས་ཀེ་ནེད་ཇེ་སི་ཊར་མཆོག་ནས་སྐུའི་འཁྲུངས་སྐར་གྱི་འཚམས་འདྲི་དང་འབྲེལ་མགོན་པོ་གང་ཉིད་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་འཛམ་གླིང་ཞི་བདེ་མེད་པའི་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ཨ་རིའི་གཞུང་གིས་སྲིད་འཛིན་རིམ་པའི་ངོས་ནས་ཆེ་བསྟོད་དང་ངོས་འཛིན་གནང་གི་ཡོད་པ་དང་། ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་སྐོར་བརྙན་བརྒྱུད་ནས་གསུངས་གནང་སོང་། ད་རིང་གི་མཛད་སྒོའི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་གོང་ས་མཆོག་གི་ལུང་ཚིག་ཁོ་ཊེ་ཤན་གྲངས་113ཡོད་པའི་དཔེ་དེབ་ཞིག་དབུ་འབྱེད་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་བྱེད་ལས་རྒྱུན་ཞབས་ལོ་25ཧྲིལ་པོ་ལོན་པའི་ལས་བྱེད་གསུམ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཟེངས་བསྟོད་གཟེངས་རྟགས་བཞེས་མཁན་ལས་བྱེད་གཉིས་ལ་ཡང་གཟེངས་རྟགས་ཕྱག་འཁྱེར་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདི་ལ། འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་དང་དེ་བཞིན་དད་ལྡན་མང་ཚོགས་བཅས་ཀྱིས་མགོན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་དང་ རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་དང་ལྷག་པར་དུ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་། སྙན་གྲགས་ཅན་གྱི་མི་སྣ་ཁག་དེ་བཞིན་དད་ལྡན་མང་ཚོགས་རྣམས་ཀྱིས། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་85་ལ་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་འབངས་སྤྱི་ཚོགས་གཙོ་བོར་བྱས་པའི་མང་ཚོགས་ལ་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ནས་གསུང་འཕྲིན་ཞིག་བསྩལ་གནང་བའི་ནང་ལ། ཐོག་མར་འཁྲུངས་སྐར་གྱི་དུས་ཚིགས་འདི་ལ་དད་ལྡན་པ་རྣམས་ཀྱིས་མ་ཎི་ཡིག་དྲུག་གི་གཟུངས་སྔགས་ངག་འདོན་གནང་ན་དགེ་འཕེལ་ཆེ་བ་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་བང་ཆེན་ལྟ་བུའི་ཚུལ་དུ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་འདིའི་ཐོག་ནས་བསྟན་འགྲོའི་ཕན་བདེའི་སླད་ལ་དགུང་གྲངས་110་ལྷག་ཙམ་ཞིག་འཚོ་བཞུགས་གནང་རྒྱུའི་ཞལ་བཞེས་བཟང་པོ་ཡང་གནང་ཡོད་པ་རེད། ད་འདི་འཁྲུངས་སྐར་གྱི་ཉིན་མོ་འདི་སྤྱན་རས་གཟིགས་ཡར་དྲན་པའི་ཐོག་ལ། ད་རྒྱལ་བ་རིན་པོ་ཆེ་གིས་དེ་ཕ་གི་བསྟེན་ས་རུ་སྐྱབས་བཅོལ་སའི་བཟོ་རུ། ཡང་མིན་དག་སྣང་གི་ཐོག་ནས་བཤད་པ་ཡིན་ན། ད་གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནའི་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་ཡོད་བསྡད་པའི་བསམ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། ཁྱེད་རང་ཚོའི་མི་དགེ་རྩ་ཡོང་གི་ཡོད་རེད་ལ། ཨ་ནི་དེའི་དགེ་བ་བསྔོ་ཡག་དེ་ཨ་ནི་ང་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་བང་ཆེན་གྱི་ཚུལ་དུ་དེ་ཨ་ནི་ལོ་བརྒྱ་ཕྲག་ལོ་110། ལོ་108་དེ་འདྲའི་འཚོ་ཐུབ་ཡག་ཅིག་གི་ཨ་ནི་ཁྱེད་རང་ཚང་མ་ལོག་གི་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོག་སྐྱིད་པོ་བྱེད་སྡོད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་དེའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་བརྙན་པར་ཞིག་གོ་སྒྲིག་གནང་བ་འདིའི་ནང་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་དང་། ལྷག་པར་དུ་མགོན་པོ་མཆོག་དང་ལྷན་དུ་རྒྱུན་རིང་ཐུགས་ཉེའི་འབྲེལ་བ་དམ་པོ་དང་། བོད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་ཐུགས་ཁུར་ཆེ་བཞེས་གནང་མཁན་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་བའི་གནས་ཚུལ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དང་རྒྱུན་རིང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་སྟེ། བོད་འབངས་རྣམས་ཀྱི་མགོན་སྐྱབས་དམ་པར་འཚོ་བཞུགས་གསོལ་འདེབས་དང་འཛམ་གླིང་གི་ནང་ལ་ཞི་བདེ་ཡོང་བའི་རེ་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་གནང་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་གཙོ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཁེ་ནེཐ་ཨའེ་ཨེན་ཇེ་སི་ཊར་གྱིས་དམིགས་བསལ་གསུང་འཕྲིན་ཞིག་གནང་ལ། ཕྱི་ལོ་2007་གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་སྟེ། མགོན་པོ་མཆོག་ནི་འཛམ་གླིང་གི་ཞི་བདེ་དང་བཟོད་སྒོམ། བྱམས་བརྩེའི་མཚོན་རྟགས་ཡིན་ཞེས་ཆེ་བསྟོད་གནང་སྟེ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རན་རི་ཇི་ཇུ་དང་། རྒྱ་གར་གྱི་གཞུང་འཛིན་BJP་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་ཤི་རི་རམ་མ་དེབ་སོགས་ཀྱིས་འཚམས་འདྲི་གནང་ཡོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། དེང་སྐབས་གནས་སྟངས་ལ་གཞིགས་ཏེ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཚོན་བྱེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་རྗེས་དྲན་དང་བོད་དོན་གྱི་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གྱི་ལས་དོན་དང་འབྲེལ་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་གླེང་མོལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་རིམ་པ་ཞུས་ཡོད་པ་ལྟར། ཝེ་ཏི་ནམ་ཡུལ་གྱི་རྒྱལ་ས་ཧོ་ནན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་གྱི་ནང་པ་ཚོགས་ཁག་ཅིག་གིས། མགོན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་བརྙན་པར་ཞིག་འདེམས་འབུལ་གནང་ཡོད་པ་དང་། དེ་ནས་རྒྱལ་སའི་ཁྲོམ་གཞུང་གི་ཐོག་ལ་གཟུངས་སྔགས་ཡིག་དྲུག་མ་ངག་འདོན་གནང་བཞིན་དུ་གོམ་བགྲོད་གནང་སྟེ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ཐའེ་ཝན་གྱི་ནང་ལ་དད་ལྡན་པ་མང་ཚོགས་ཁག་ཅིག་གིས་ཕྱི་ཟླ་7་པའི་ཚེས་5་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྔ་སྣུར་གནང་སྟེ། འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་གནང་བ་དང་འབྲེལ། མ་འོངས་དུས་བབ་གནས་སྟངས་ལ་གཞིགས་ཏེ་མགོན་པོ་མཆོག་ཐའེ་ཝན་གྱི་ནང་ལ་ཆིབས་བསྒྱུར་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཐའེ་ཝན་གྱི་དད་ལྡན་མང་ཚོགས་ཁག་ཅིག་ནས་ཕྱི་ཟླ་7་པའི་ཚེས་5་ཉིན་ཁུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གཅིག་སྔ་སྣུར་དུ་སྲུང་བརྩི་ཞུ་བཞིན་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་གྲོགས་ཀུན་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་བསྩལ་སོང་བ་དང་། ལྷག་པར་དུ་གང་ཉིད་མཆོག་གིས་སྐྱེས་སྐར་གྱི་ཕྱག་རྟགས་ཡག་ཤོས་ནི་མ་ཎི་ཏོག་ཙམ་གསོག་སྒྲུབ་གནང་རོགས་ཞེས་བཀའ་གནང་སོང་། ཨ་ནི་མ་ཎི་བགྲངས་པ་དང་ཆབས་ཅིག་གླང་ཐང་ཚིག་བརྒྱད་ཀྱི་དོན་དག་འདིའི་བསམ་བློ་བཏང་ཤེས་སོང་ང་། འདུག་བྱས་ན་ཨ་ནི་དགེ་བ་རླབས་ཆེན་པོ་ཡོང་གི་རེད། ཨ་ནི་དགེ་བ་འདི་ཨ་ནི་ད་གང་ལྟར་ཅིག་ བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སོ་སོས་ཉམས་ལེན་བྱེད། མི་ལ་སོ་སོས་ཉམས་ལེན་བྱེད་ཤེས་པ་དེ་གི་ཉམས་མྱོང་གི་ཐོག་ནས་མི་ལ་ཡར་བཤད་བསྡད་མཁན་གྱི་ཨ་ནི་དགེ་སློང་བསྟན་འཛིན་རྒྱ་མཚོ་ཨ་ནི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཁྱེད་རང་ཚོས་བསྔོ་བ་བྱེད་ཀྱི་ཡིན་ན་ཨ་ནི། ཁྱེད་རང་ཚོ་ཡི་མ་ཎི་བསགས་བྱས་ཕན་ཡོན་ཆེན་པོ་ཡོང་གི་རེད། ཨ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་གླང་ཐང་ཚིགས་བརྒྱད་ཀྱི་དོན་དག་དེ་ད་ངས་འགྲེལ་བཤད་བརྒྱབ་པ་དེ་བསམ་བློ་བཏང་བྱས་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཡོན་ཡོད་པ། ཨ་ནི་དེ་འདྲས་ཀྱི་ད་དགེ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་པའི་ལོ་བརྒྱ་ཕྲག་ལྷག་ད་ལོ་110། ལོ་108 ལོ་110་བསྡད་ཐུབ་ཡག་གི་ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། ཤེས་སོང་ཨ། འདུག་བྱེད་ཤོག་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་ཆོས་འབྲེལ་གྲུབ་བསྟུན་ཐེ་ཝན་ནང་གི་མང་ཚོགས་རྣམས་ལ། མ་འོངས་པ་ན་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་སོང་ཚེ་མགོན་པོ་གང་ཉིད་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་རེ་བཅངས་བཞིན་ཡོད་པ་དང་། ཚང་མ་བློ་བདེ་པོ་བྱོས་ཞེས་ཐུགས་བརྩེ་བ་ཆེན་པོས་བཀའ་གནང་ཡོད་པ་རེད། ད་ག་ལེ་ག་ལེ་ལ་ཡང་ཁོ་དུས་ཚོད་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་ག་ལེ་ལུགས་ཕྱིན་པ་ཡིན་ན་ད་གཅིག་བྱས་ན་ང་ཐེ་ཝན་ལ་ཡ་ཅིག་སླེབས་ཐུབ་ཡ་ཅིག་གི་ཤེས་སོང་ཨ། ངས་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ནམ་སང་ད་བཤད་ཐུབ་ཡ་ཁག་པོ་རེད། ད་དངོས་སུ་ལུས་པོ་ཕ་གིར་སླེབས་ཐུབ་ནས་མ་ཐུབ་ནས་ང་ཚོ་བསམ་བློའི་ནང་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐེ་ཝན་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དེའི་ཐོག་མང་ཚོགས་1000་བརྒལ་བ་བཅར་འདུག་པ་དང་། དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་ཁུལ་དེའི་དད་ལྡན་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ནད་པ་འོར་འདྲེན་གྱི་སྣུམ་འཁོར་ཞིག་སྤྱི་ཚོགས་བདེ་རྩར་ཞལ་འདེབས་གནང་འདུག་ངོ་དེབ་དང་ཡུ་ཊུབ་བརྒྱུད་ལམ་སྟེང་དུ་དེ་རིང་གི་ཆོས་འབྲེལ་དེ་ཐད་སྲིང་གནང་བའི་སྐབས། ཕྱི་ནང་གི་དད་ལྡན་པ་ཚང་མས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡི་ཤིས་བརྗོད་ཕུལ་ནས། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་བཏབ་བཞིན་འདུག་གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། རྒྱ་ནག་གིས་བཟོས་པའི་ཁ་པར་གྱི་བཀོལ་ཆས་ཊིག་ཊོག་གི་བཟོ་ཚོང་ལས་ཁང་གི་སྤྱི་ཁྱབ་འགོ་འཛིན་གསར་པའི་འགན་འཁུར་བཞེས་མཁན་ཁེ་ཝིན་མཱ་ཡར་གྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་སྒྲིག་ཁྲིམས་བཀོད་འདོམས་པ་ད་ག་ནང་བཞིན་ཨ་མི་རི་ཀའི་འཛད་སྤྱོད་མི་མང་བཅས་ལ། རྒྱ་ནག་གིས་བདག་གཉེར་བྱས་པའི་ཁ་པར་གྱི་བཀོལ་ཆས་འདིའི་བདེ་འཇགས་ཀྱི་ཐད་ལ་ཡིད་ཆེས་འཕེར་བ་ཞིག་ཡིན་མིན་གྱི་ཐད་ལ་ཁུངས་སྐྱེལ་དག་འབུད་བྱེད་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་ནག་ནས་བཟོ་སྐྲུན་བྱས་པའི་དྲ་རྒྱ་ཁག་གིས་རྒྱལ་ཁབ་གཞན་གྱི་བདེ་འཇགས་ལ་ཉེན་ཚབས་བཟོ་གི་ཡོད་པའི་བློ་འཚབ་ཆེ་རུ་འགྲོ་བཞིན་པའི་སྐབས་འདིར། རྒྱ་སྐད་དུ་ཏའོ་དབྱིན་འམ་དབྱིན་སྐད་དུ་ཊིག་ཊོག་ཅེས་འབོད་པའི་དྲ་ཐོག་ཏུ་བརྙན་ཐུང་འཇོག་ཡུལ་གྱི་བཀོལ་ཆས་བཟོ་ཚོང་ཁང་དེས་ཨ་རི་བ་ཞིག་འགན་འཛིན་གསར་པར་བསྐོ་གཞག་བྱས་ཡོད་ཀྱང་། ཁོང་ནས་བཀོལ་ཆས་དེས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་མེད་པའི་སྐོར་གྲོས་ཚོགས་ལྷན་ཁང་ལ་སྙན་སེང་དང་དག་འབུད་ཐུབ་པ་ཞིག་དགོས་ཀྱི་ཡོད་པ་རེད། རྒྱ་ནག་ནས་ཨ་རིའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་བཞིན་ཡོད་པར་སྐྱོན་བརྗོད་ཕོག་སྟེ། དུས་ཡུན་རིང་པོ་ཞིག་འགྲོ་གི་ཡོད་པ་དང་། ད་ལོའི་འགོ་སྟོད་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གཉིས་ནས། ཨ་རིའི་གཞུང་གི་ལས་བྱེད་ཚོས་གཞུང་གི་རིག་མཛོད་འཕྲུལ་འཁོར་གྱི་ཐོག་ལ། ཏའོ་དབྱིན་འམ་ཊིག་ཊོག་བེད་སྤྱོད་བྱེད་མ་ཆོག་པའི་གྲོས་འཆར་ཞིག་འདོན་གནང་ཡོད་པ་དང་། ཨ་རིའི་དབྱེ་ཞིབ་པ་ཚོས་ཀྱང་། ཏའོ་དབྱིན་འམ་ཊིག་ཊོག་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ཡོད་པར་ངོས་འཛིན་གནང་གི་ཡོད་པ་དང་། ཞིབ་འཇུག་པ་ཨ་ནི་ཁེ་རི་ཁོ་ནན་གྱིས། When I think about the risks of ངས་རྒྱ་ནག་གི་དྲ་རྒྱ་ཁག་བེད་སྤྱོད་དང་ཕབ་ལེན་བྱས་པའི་སྐབས་སུ་ག་དུས་ཡིན་ན་ཡང་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་རྒྱུ་མཚན་ནི་ཛ་དྲག་གི་གནས་ཚུལ་ཞིག་བྱུང་བའི་སྐབས་སུ་རྒྱ་ནག་དམར་པོའི་གཞུང་ནས་གནས་ཚུལ་ཞིག་དགོས་ཅེས་ལབ་པའི་སྐབས་སུ་མ་སྤྲད་ཀ་མེད་རེད་ཅེས་གསུང་གི་ཡོད་པ་རེད། companies for data. ཊིག་ཊོག་བཀོལ་ཆས་བཟོ་ཚོང་ཁང་ནས་རྒྱ་ནག་གཞུང་དང་འབྲེལ་བ་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཉེ་ཆར་ཨ་རི་བ་ཁེ་ཝིན་མཱ་ཡར་ཞུ་བ་འགན་འཛིན་ལ་བསྐོ་གཞག་བྱས་ཡོད་ཀྱང་། དབྱེ་ཞིབ་པ་མང་པོ་ཞིག་གིས་ཁོང་ནི་ཨ་རི་བ་ཞིག་ཡིན་ན་ཡང་རྒྱ་ནག་གི་བཟོ་ཚོང་ཁང་དེའི་བདག་པོ་དང་འཛིན་སྐྱོང་བ་ཚོའི་བཀའ་བཀོད་ལ་གསན་འཇོག་མ་གནང་ཀ་མེད་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། ཡིན་ན་ཡང་དབྱེ་ཞིབ་པ་ཨ་བྷི་ཤོ་པ་ར་ཀ་ཤ་གིས། It could go either way. He could end up དགེ་སྐྱོན་གཉིས་ཀ་ཡོང་སྲིད་པར་ངོས་འཛིན་གནང་དོན། གཅིག་བྱས་ན་ཁོ་རང་འགན་འཛིན་ལ་བསྐོ་གཞག་བྱས་ཀྱང་ཏའོ་དབྱིན་འམ་ཊིག་ཊོག་བཟོ་ཚོང་ཁང་དེའི་བདག་པོ་ཌེ་ཌན་སི་གི་འགོ་ཁྲིད་ཚོས་གང་བཤད་ཀྱི་རྗེས་སུ་རྒྱུག་མཁན་ཞིག་ཆགས་སྲིད་པ་དང་། ཡང་གཅིག་བྱས་ན་ཁོ་རང་གྲགས་ཆེ་བའི་ཌིས་ནི་གློག་བརྙན་བཟོ་སྐྲུན་ཁང་གི་འགན་འཛིན་མཐོ་པོ་ཞིག་ཡིན་སྟབས། ཊིག་ཊོག་བཟོ་ཚོང་གི་དམིགས་ཡུལ་གྱི་ཆེད་དུ་ཁོང་གི་དགོངས་འཆར་ལ་བེད་སྤྱོད་དང་ཉན་འཇོག་བྱེད་མ་སྲིད་པ་ཡང་མེད་ཅེས་གསུང་གི་ཡོད་པ་རེད། གང་ལྟར་ན་ཡང་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་དང་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་དང་། ཡང་ཉེ་དུས་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་སོགས་ཀྱི་རྐྱེན་པས་འབྲེལ་ལམ་ཇེ་ཞན་དུ་གྱུར་ཡོད་པས། ཨ་རིའི་གཞུང་ནས་རྒྱ་ནག་གི་དྲ་རྒྱ་ཁག་ཨ་རིའི་ནང་བེད་སྤྱོད་ཀྱི་ཐད་ལ་བརྟག་དཔྱད་དང་བཀག་འགོག་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་རེད། དབྱེ་ཞིབ་པ་པ་ར་ཀ་ཤ་གིས། It may have worked in the past. དེ་སྔ་རྒྱ་ནག་གི་བཟོ་ཚོང་ཁང་ཞིག་གིས་ཨ་རིའི་ཡུལ་མི་ཞིག་འགན་འཛིན་དུ་བསྐོ་གཞག་བྱེད་རྒྱུ་དེས་ཨ་རིའི་ནང་དུ་ཚོང་དོན་གཉེར་རྒྱུ་སོགས་ལ་ཕན་ཐོགས་ཡོང་གི་ཡོད་ན་ཡང་། ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་རྗེས་སུ་ཨ་མི་རི་ཀས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་སྟབས། Driving geopolitics, a company like TikTok. རྡོ་དབྱིནའམ་ཊིག་ཊོག་ལྟ་བུའི་རྒྱ་ནག་གི་དྲ་རྒྱ་ཁག་ནི་ཨ་མི་རི་ཀའི་གཞུང་ནས་བརྟག་དཔྱད་དང་ཁ་གཏད་གཙོ་བོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུང་གི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱིས་ཆོས་འཁོར་དུས་ཆེན་གྱི་མཛད་སྒོ་འདིའི་ཐོག་ལ་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་སོགས་ཀྱིས་གསུང་བཤད་གནང་བ་དང་འབྲེལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཕྱི་ལོ་2020ལོའི་སྤྱི་ཟླ་7པའི་ཚེས་4ཡི་ཉིན་མོ་འདི་ནི་དྷརྨ་ཅཀྲ་ཌེ་ཞེས་འཕགས་པ་གནས་བརྟན་པའི་ལུགས་ཀྱི་ཆོས་འཁོར་དུས་ཆེན་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་འཛིན་བཞུགས་གནས་རཱ་ཤྟྲ་པ་ཏི་བྷ་ཝན་དུ་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་གནང་སོང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་བརྙན་འཕྲིན་གསུང་འཕྲིན་ཞིག་བཀའ་དྲིན་བསྩལ་འདུག་པ་དེའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500གོང་དུ་སྟོན་གནང་མཛད་པའི་གདམས་ངག་ལམ་སྟོན་དེ་དག་ལ་ནུས་པ་ཞེ་དྲག་ཡོད་སྟབས། ནང་པའི་གཞུང་ཆེན་མོར་སློབ་གཉེར་བྱས་ནས་རང་རྒྱུད་ལ་འཇགས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་འདི་ལྟར་བསྩལ་འདུག། ད་གཞུང་ཆེན་མོ་ལ་ལྟ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་རིང་ཁ་སང་དུས་ཚོད་འདྲ་བོ་ཅིག་བོད་ཀྱི་རྣམ་རྟོག་འདྲ་མི་འདྲ་ཅིག་གི་གླེང་ག་ཚོད་བོད་ཀྱི་ལྟ་ཚུལ་འདྲ་མི་འདྲ་བ་ཡོང་པའི་ཁ་ཐུག་ལ་ཡ་གཞུང་ཆེན་མོ་ལ་སྦྱངས་ནས་ཡོད་ན་དེ་མཐར་ཚན་རིག་ལ་གཏུགས་ནས་བཤད་ཐུབ་ཡ་ཅིག་འདི་ཞེ་དྲག་གལ་ཆེན་པོ་རེད། སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་ཀྱང་སྟོན་པ་བཅོམ་ལྡན་འདས་ཀྱི་བདེན་པ་བཞི་དང་འཕགས་ལམ་ཡན་ལག་བརྒྱད་ནས་གཙོ་བོ་སེམས་པ་བཟང་པོ་དང་སྙིང་རྗེ་ཡི་བསླབ་བྱ་ཙམ་མ་ཟད། སྤྱི་ཚོགས་དང་རྒྱལ་ཁབ། དེ་བཞིན་གོ་ལ་སྤྱི་ཡོངས་བདེ་སྐྱིད་བརྟན་ལྷིང་ལྡན་པ་ཡོང་རྒྱུའི་ལམ་སྟོན་མཛད་ཡོད་པ་གསུངས་སོང་བ་དང་། ལྷག་པར་དུ་དེང་སྐབས་གོ་ལ་ཁྱོན་དུ་ནམ་རྒྱུན་དང་མི་འདྲ་བའི་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་འཁེལ་བའི་སྐབས་འདིར། སངས་རྒྱས་བཅོམ་ལྡན་འདས་ཀྱི་རླབས་ཆེན་གྱི་དགོངས་སྤྱོད་དག་ལས་དཀའ་ངལ་དེ་དག་སེལ་ཐུབ་པ་དང་། གཞོན་སྐྱེས་ཚོའི་ངོས་ནས་སངས་རྒྱས་ཀྱི་དགོངས་པ་དང་ཡ་མ་བྲལ་བར་དོ་སྣང་གནང་གལ་ཡིན་པའི་འབོད་སྐུལ་ཡང་གནང་ཡོད་པ་རེད། I would urge my young friends to also stay connected with the thoughts of Lord Buddha. ཐེངས་འདིའི་ཆོས་འཁོར་དུས་ཆེན་གྱི་ལས་རིམ་འདི་ནི་ནང་པའི་རྒྱལ་ཁབ་39ནང་དུ་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ཝཱ་ར་ཎ་སི་དང་ཤྲི་ལང་ཀ། དེ་བཞིན་སོག་པོ་བཅས་ཀྱི་ནང་དུ་དམིགས་བསལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ནས་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད་འདུག། འཕགས་པ་གནས་བརྟན་པའི་ལུགས་གཞིར་བཞག་དེ་རིང་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་པའི་མཛད་རིམ་དེའི་ཁྲོད། གཞན་ཡང་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གིས་གཙོས་པའི་དབུས་གཞུང་གི་རིག་གཞུང་བློན་ཆེན་དང་། དེ་བཞིན་གྲངས་ཉུང་མི་རིགས་དང་རྩེད་རིགས་བློན་ཆེན་མཆོག་སོགས་ཆབ་སྲིད་ཀྱི་ཆེས་མཐོའི་དབུ་ཁྲིད་ཁག་ཅིག་དང་། བོད་བརྒྱུད་ནང་བསྟན་དང་ནང་པའི་ཡུལ་གྲུ་གཞན་ཁག་ཅིག་གི་བླ་ཆེན་དང་རིན་པོ་ཆེ་སོགས་ནས་དེ་རིང་གི་དུས་ཚིགས་རྩ་ཆེ་དེའི་སྐོར་དང་འབྲེལ་ནས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ལ་ཆེ་བསྟོད་དང་། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞི་བདེ་དང་བྱམས་སྙིང་རྗེ་ཡི་གདམས་ངག་དེ་དག་ནི། དེང་སྐབས་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་བཞིན་པའི་སྐབས་སུའང་ཕན་ཐོགས་ཆེན་པོ་ཡོད་པ་སོགས་གསུང་བཤད་གནང་ཡོད་པ་རེད། གཞི་རྩའི་International Buddhist Federation་ཞེས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་འདི་ནི་ཕྱི་ལོ་2013ལོར་གསར་འཛུགས་གནང་ཡོད་པ་དང་། ཚོགས་མིའི་ཁོངས་སུ་ཨེ་ཤི་ཡ་གཙོས་པའི་འཛམ་གླིང་ནང་པའི་རྒྱལ་ཁབ་མི་འདྲ་བ་40ཡས་མས་ཙམ་ཞིག་ཡོད་པ་རེད་འདུག། དེ་དང་ཆབས་ཅིག་གསར་འགྱུར་ཞུ་རྩིས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་ཡིན་པས། བོད་མི་གཙོ་བྱས་པའི་འཛམ་གླིང་ནང་གི་མི་མང་པོ་ཅིག་གིས་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་དགོངས་པ་དང་མཛད་འཕྲིན་གྱི་སྐོར་ནས་བསམ་ཤེས་དང་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་འཚོགས་བཞིན་པ་ལ་སོགས་པའི་དུས་ཚོད་ཅིག་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཡང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སུ་ཁོང་གི་གཟིགས་ཚུལ་གྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ད་ག་རང་ལ། ད་སྐུ་དྲིན་དྲན་པའི་གསོལ་འདེབས་དོན་ཚན་20ཅན་ཅིག་ལྗགས་རྩོམ་གནང་བྱས་ཕྱིར་བསྒྲགས་གནང་སོང་། དགུང་གྲངས་85ལ་ཕེབས་པའི་སྐབས་འདི་ལ་ཨ་ནི་སྐུ་དྲིན་རྗེས་སུ་དྲན་པའི་གསོལ་འདེབས་ལྗགས་རྩོམ་གནང་དགོས་ཡ་འདི་ལ་ད་དམིགས་བསལ་གྱི་རྒྱུ་མཚན་ཡོད་ན་དགེ་བཤེས་ལགས། ད་ད་ལན་འདི་དགུང་གྲངས་85དེ་ཡང་ངས་དམིགས་བསལ་གྱིས་བརྩིས་པ་ཡིན། གང་ཟེར་ན་གཅིག་ང་རང་ཚོའི་ ད་དགུང་ལོའི་བབ་ལ་ལྟ་ཡོང་དུས་ག་ལ་85་ཟེར་ལབ་དུས་དགུང་ལོ་མཐོ་པོ་ཕེབས་པ་རེད་བ། ཕྱོགས་གཅིག་ནས་དེ་རེད། ཨ་ནི་གཉིས་ཐད་ནས་ང་ཡང་ནུབ་ཕྱོགས་ལ་ཡང་ཤུགས་ཆེན་པོ་བསྡད་པ་ཡིན་ཙང་ཡང་ནུབ་ཕྱོགས་ནང་དུ་བ་ལ་ཡང་85་ཟེར་ལབ་དུས་ག་ལ་ཡང་དམིགས་བསལ་གྱི་ལོ་ཚིགས་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ལན་དེ་ངས་གལ་ཆེན་པོ་བརྩི་དགོས་རྒྱུ་མཚན་གཅིག་དེ། ད་ལན་དེ་85འི་གང་ལྟར་དེ་སྐུའི་འཁྲུངས་སྐར་དེ་ནད་ཡམས་ད་ལྟ་ཏོག་དབྱིབས་ནད་ཡམས་ཁྱབ་པའི་གི་དུས་ཚོད་སྒང་ལ་ཡང་འཁེལ་གྱི་ཡོད་དུས་ག་ལ། ད་དུས་རྒྱུན་ནང་བཞིན་གྱི་གང་ལྟར་འདུ་འཛོམས་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་གང་ལྟར་བཀའ་དྲིན་རྗེས་དྲན་དང་སྐུ་ཚེ་མཛད་པ་རྗེས་དྲན་ཞུས་བྱས་ང་ཚོ་མི་མང་ཚོ་འདུ་འཛོམས་བྱས་བྱས་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡས་ཀྱི་གོ་སྐབས་དེ་ཡོད་མ་རེད་བ། མེད་པའི་སྐབས་མེད་པ་ཡིན་ཙང་ཨ་ནི་ངས་ད་གང་ལྟར་ཅིག་ང་རང་ཚོ་ཚང་མས་དེབ་ཅིག་ལ་ཡ་བསམ་བློ་གཅིག་གྱུར་བཏང་བྱས། གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་ཨ་ནི་མཛད་པ་དྲན་བྱས་གསོལ་བ་བཏབ་པའི་ཐབས་ཤེས་ག་རེ་ཡོད་ན་བསམ་བཏང་ཡོང་དུས་ག་ལ་ཨ་ནི་ངས་ཅིག་ཞོགས་ཀས་ཅིག་ཡ་གཉིད་སད་པའི་གཞུག་གུ་དེ་ང་དེ་དུས་ད་85འི་གུང་ཁྲན་སྐབས་ལ་ཡ་དེ་སྐུ་འཁྲུངས་སྐར་སྐབས་ལ་ཡ་ག་རེ་བྱེད་དགོས་བསམ་དོན་དེ་ངས་དེ་གསོལ་འདེབས་ཅིག་བྲིས་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། ཅིག་སྐུ་མདུན་གྱི་མཛད་པ་དང་བཀའ་དྲིན་དེ་གའི་བསམ་བཏང་བྱས་ངས་དེ་ཞོགས་ཀས་ཞོགས་ཇ་བྱས་པའི་གཞུག་གུ་དེ་ཁ་འདོན་བྱས་ཨ་ནི་ད་ནི་དེ་གཞུག་གུ་དེ་ཨ་ནི་མ་ཎི་ཕྲེང་སྐོར་ཅིག་བསགས་བྱས་ཨ་ནི་ལམ་སང་མར་བསྡད་བྱས་ངས་བྲིས་པ་དེ་ཆུ་ཚོད་4་ཙམ་ཅིག་ནང་ལ་ཞོགས་ཀས་ཆུ་ཚོད་1་ལ་ཡ་བྲིས་ཐུབ་པ་བྱུང་སོང་། དེ་ཚེ་ང་རང་གིས་གང་ལྟར་དེ་གོ་བ་བདེ་པོ་ཅིག་དེ་བྱས་ཨ་ནི་མི་གང་ལྟར་དཀྱུས་མ་ཚོ་གི་བོད་ཡིག་ག་ལ་གང་ལྟར་ཤེས་མཁན་ཚོ་སུས་ཀློག་པ་ཡིན་ནའི་གོ་ཐུབ་མཁན་ཅིག་གི་ཐོག་ནས་བྲིས་ཐུབ་ན་ཡག་པོ་མེད་འགྲོ་བསམ་བྱས་ཨ་ནི་ངས་དེ་བྲིས་པ་ཡིན། དེ་ཅིག་ཨ་ནི་དེ་གང་ལྟར་དམིགས་ཡུལ་གཙོ་བོ་བྱས་ནས་གང་ལྟར་ང་རང་ཚོའི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་བཀའ་དྲིན་རྗེས་སུ་དྲན་ཡག་དང་། ཨ་ནི་འདིའི་སྒང་ལ་ཡ་ཨ་ནི་མཛད་པ་དང་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་ཐད་ཀར་ཨ་ནི་གང་ལྟར་གསོལ་བ་བཏབ་ཡག་དེ་གང་ལྟར་སྔོན་གྱི་ཐུགས་བསྐྱེད་དེ་མི་ལྷོད་པ་བྱས་བྱས་བཞུགས་རོགས་གནང་། ཨ་ནི་རྒྱུན་རིང་པོ་བཞུགས་རོགས་གནང་ཟེར་ཞིག་དེ་འདྲའི་གི་གང་ལྟར་སྐུ་ཚེ་མི་ཤིགས་ཡུན་དུ་བརྟན་པ་དང་ཟེར་གསོལ་བ་བཏབ་ཡག་དང་དེ་འདྲའི་གི་ཆེད་དུ་ངས་ད་ལན་དམིགས་བསལ་དུ་བྲིས་པ་ཡིན་ལགས། དགེ་བཤེས་ལགས་ཀྱིས་སྐུ་དྲིན་རྗེས་སུ་དྲན་པའི་གསོལ་འདེབས་ལྗགས་རྩོམ་གནང་ཡོད་པ་འདི། རྒྱལ་བ་རིན་པོ་ཆེ་ལ་སྤྱན་འབུལ་ཞུ་ཡ་གོ་སྐབས་བྱུང་ཡོད་ན། སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡས་དེ་ངས་ཀྱིས་དེ་དྲན་སོང་། ད་དེ་བྲིས་ཚར་བའི་གཞུག་གུ་དེ་བྱུང་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ཤོག་ཐོག་མར་ཕབ་བྱས་སྤྱན་འབུལ་ཞུ་ཡ་བྱུང་བ་ཡིན་ན་གང་དེ་ད་ནི་དེ་ནང་ལོགས་ཤོ་ལོ་ཀ་གཉིས་དེ་སྐྱབས་མགོན་རིན་པོ་ཆེ་ལ་ཐད་ཀར་དངོས་སུ་གང་ལྟར་སྐྱབས་འཇུག་ཞུ་ད་ཞེ་ས་མ་ཞུ་ན་སྐྱབས་འཇུག་ཞུ་ཡས་ཀྱི་གསོལ་འདེབས་ཆགས་ཀྱི་ཡོད་དུས་ག་གསོལ་བ་བཏབ་ཡ་ཅིག་ཆགས་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་རང་ལ་ཡང་སྤྱན་འབུལ་ཞུ་མཁན་བྱུང་ན་བསམ་བྱས་ཞུ་རྒྱུ་བྱུང་ན་བསམ་བྱས་ངས་ད་ནི་སྐུ་ཞབས་ཡང་སྟེང་རིན་པོ་ཆེ་ད་ནི་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཆེ་གྲས་རེད། ད་ནི་ཡང་སྟེང་རིན་པོ་ཆེ་ཁོ་རང་དགེ་བཤེས་ལྷ་རམས་པ་མཁྱེན་པ་རྒྱས་པོ་ཡོད་རེད། མདོ་སྔགས་རིག་གནས་དང་བཅས་པ་ཚང་མ་ལ་ཡང་མཁྱེན་པ་རྒྱས་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གང་ལྟར་ཞབས་ཕྱི་དམིགས་བསལ་ཅིག་ཞབས་ཕྱི་བ་དམིགས་བསལ་ཆགས་ཀྱི་ཡོད་དུས་ག་ལ་རིན་པོ་ཆེ་ང་སྔོན་མ་ནས་རྒྱུས་ཡོད། དེ་གདན་སའི་སློབ་གཉེར་བ་ཡིན་པའི་ཆ་ནས་རྒྱུས་ཡོད། རིན་པོ་ཆེ་ལ་ངས་སྐྱབས་འཇུག་ཞུས་པ་ཡིན། ད་ལན་དེ་ངས་འདི་འདྲ་ཅིག་བྲིས་ཡོད། ཨ་ནི་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་བྱུང་ན་འཁྲུངས་སྐར་གྱི་ཞོགས་ཀས་རེད། དེ་ཉི་མ་སྔས་མ་དེ་གང་རུང་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་རང་གི་སྤྱན་ལམ་ལ་ཡ་ཕུལ་ཐུབ་ཅིག་གནང་རོགས་གནང་། དེ་ངས་རྟེན་འབྲེལ་དང་མང་པོ་ཅིག་གི་ཐོག་ནས་ཡོང་གི་འདུག་དེ་ཡིན་ཙང་མཇལ་དར་ནང་ང་ཚོས་ཅིག་བྱས། ཨ་ནི་མཎྜལ་རྟེན་མདོས་ཅིག་བྱས། དེ་ནང་ལོགས་ལ་རྒྱ་གར་སྒོར་མོ་113བཅུག་བྱས། ད་ག་ད་113ཞུ་ཡས་ཀྱི་རྟེན་འབྲེལ་མཚོན་པ་བྱས་བྱས་སྐུ་ཞིག་ཅིག་ཕུལ་ཐུབ་པ་གནང་རོགས་གནང་ཞུས་པ་ཡིན། ཡང་ཕུལ་ཤག་འདི་ག་ད་ཟེར་ཡོད་རེད་ལགས། དགེ་བཤེས་ལགས། དེ་རིང་ང་རང་གི་གཙོ་བོ་དེ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་དགོངས་པ་དང་མཛད་པའི་སྐོར་ནས། ཐུབ་བསྟན་སྦྱིན་པ་ལགས་ལ་དགོངས་ཚུལ་གང་ཡོད་པ་གི་སྐོར་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། དེ་ནས་ད་སྤྱིར་བཏང་ང་ཚོའི་དུས་རབས་སོ་སོ་གི་ནང་གི་མི་དེ་ཚོ་ལ་མཚོན་ན། སོ་སོའི་དུས་རབས་ནང་ལ་ཡོད་པ་གི་སྐྱེས་ཆེན་དེ་ཚོའི་དགོངས་པ་དང་མཛད་པ་དེ་ཚོ་མཇལ་ཡ་ལས་སླ་ཆགས་བསྡད་ཡོད་རེད། ཡིན་ན་ཡང་ལོ་རྒྱུས་ཀྱི་ཁྲོད་ཀྱི་ད་ཅིག་དགོངས་པ་དང་མཛད་འཕྲིན་རླབས་ཆེན་པོ་དེ་ཚོ་ལོ་ཟླ་དང་དུས་རབས་ཀྱི་རང་བཞིན་གྱིས་ང་ཚོ་ད་དུས་ཐག་རིང་རུ་འགྲོ་ཡོད་རེད་བ། ད་དེ་ལྟར་རུང་ཐུབ་བསྟན་སྦྱིན་པ་ལགས་ཡིན་ན་ང་ཚོའི་བོད་ཀྱི་ལོ་རྒྱུས་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཅིག་གི་ངོས་ནས་ལོ་བརྒྱ་ཕྲག་ཁ་ཤས་ལ་ཕྱིར་མིག་བལྟས་པ་ཡིན་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་གཙོ་བྱས་པའི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་ཆོས་ལུགས་དང་ཆབ་སྲིད་གཉིས་ཆ་གི་ཕྱོགས་ནས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་འདི་མཛད་རྗེས་ཆེ་ཤོས་ཅིག་ལ་གཟིགས་ཀྱི་ཡོད་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལ་ཡང་གང་ལྟར་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཨ་ནི་ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རེད། ཨ་ནི་དེ་ནང་བཞིན་གྱི་བོད་ཀྱི་བསྟན་པ་ཆབ་སྲིད་རེད། དེ་ཚོའི་ཐོག་ལ་ཡང་མཛད་པ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། ད་ང་རང་ཚོས་ཡིད་ཆེས་བྱེད་ཡ་ལ་ཡ་གང་ལྟར་བོད་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས། སྤྱན་རས་གཟིགས་དེ་ང་ཚོའི་ཐུན་མོང་མ་ཡིན་པའི་ལྷ་སྐལ་བྱས། ད་ང་ཚོའི་སྐལ་ལ་དང་མ་སོང་ནས་ལྷ་སྐལ་ཟེར་ལབ་དུས་གང་ང་ཚོའི་སྐལ་ལ་དང་མ་སོང་ནས་བོད་པ་ཚོའི་སྐལ་ལ་རུ་ཆུང་ངོས་འཛིན་བྱས། དེ་ཡིན་ཙང་ན་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་བྱས་བྱས་ཨ་ནི་གང་ལྟར་སྤྱན་རས་གཟིགས་ཀྱི་སྐྱེ་ཕྲེང་རིམ་བྱོན་བོད་ལ་ཡ་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་འདི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ཞུས་པ་ཡིན་ན། རྒྱལ་མཆོག་ལྔ་པ་ཆེན་པོ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ། ཆོས་དང་ཆབ་སྲིད་གང་ཅིའི་ཐོག་ནས་ལྷག་པར་དུ་བོད་ཀྱི་རིག་གཞུང་གི་ཐོག་ལ་དམིགས་བསལ་གྱི་མཛད་རྗེས་ཡོད་ཅེས་རེད། བོད་ལ་ཡང་དཔེ་ཆ་གནད་འགག་དེ་ཚོ་པར་ཤིང་སྐྱོན་ཡང་པར་དུ་དཔེར་ན་ཆ་བཞག་པ་ཡིན་ན་སྟག་ཚང་ལོ་ཙཱ་བའི་དུས་འཁོར་ཊིཀ་ཆེན་དེ་རྒྱལ་མཆོག་ལྔ་པ་ཆེན་པོས་ཆེད་དུ་གཉེར་ནས་པར་བསྐྱོན་པ་རེད། དེ་ནང་བཞིན་གྱི་ད་ལྟ་འདི་སྡེབ་སྦྱོར། ད་ལྟ་འདི་ག་ས་རྟོགས་བརྗོད་རིན་ཆེན་རྟོགས་བརྗོད་དཔག་བསམ་འཁྲི་ཤིང་དང་དེ་ཚོ་ག་ལ་གང་འཚམ་ཅིག་གང་འཚམ་ཅིག་ཨ་ནི་ལྷག་པར་དུ་བོད་ཀྱི་རི་མོའི་སྒྱུ་རྩལ་དང་དེ་ཚོའི་ཐོག་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོ་དངོས་གནས་དྲང་གནས་མཛད་རྗེས་བསམ་གྱིས་མི་ཁྱབ་པ་གནང་ཡོད་རེད། དེ་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་དེ། ད་ཡིན་ནའི་གང་ལྟར་བསྡུར་ཡོང་དུས་ག་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་དེ་གང་ལྟར་ད་རྒྱལ་མཆོག་སྐུ་ཕྲེང་14འི་ནང་ལོགས་ནས་གང་ལྟར་མཛད་པ་དང་བཀའ་དྲིན་དང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་པ་ཚོ་ལོ་རྒྱུས་གང་ལྟར་ལོ་2000ལྷག་ཙམ་ཞིག་གི་ལོ་རྒྱུས་ཡོད་པའི་མི་རིགས་དང་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེའི་ལོ་རྒྱུས་འདིའི་ནང་ལོགས་ལ་ཡ་ད་གང་ལྟར་ད་ལྟའི་དུས་ཚོད་དེ་དུས་རབས་20པའི་དུས་ཚོད་དེ་དུས་རབས་20པ་དང་21པའི་འགོ་དུས་ཚོད་དེ་ང་ཚོ་གཉན་འཕྲང་གི་དུས་ཚོད་གང་ལྟར་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ད་དཀའ་ངལ་ཆེ་ཤོས་ཅིག་ཆགས་པའི་སྐབས་དེ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་ཕེབས་ཐུབ་པ་དེ་ང་རང་ཚོའི་བསོད་ནམས་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ལྟའི་དེ་སྐུ་ཕྲེང་14པ་ཆེན་པོ་དེ་ད་ལྟ་ནང་བཞིན་ཅིག་ཕེབས་མེད་ན། བོད་བརྒྱུད་ནང་བསྟན་དེ་དེང་རབས་ཀྱི་ལྟ་བ་དང་སྤྱོད་པ་གཉིས་པོ་དེ་ཡང་འཕྲད་ཡོང་དུས་ག་ལ་ཡ། སྲོལ་རྒྱུན་གྱི་རིག་གཞུང་དང་ཆོས་ཕྱོགས་ཀྱི་ཐོག་ནས་དཀའ་ངལ་ཏན་ཏན་ཆེན་པོ་འཕྲད་རྒྱུ་རེད། གང་ལྟར་ང་རང་ཚོའི་གང་ལྟར་དེ་ཡེ་ཤུའི་ཆོས་ལུགས་རེད། ཁ་ཆེའི་ཆོས་ལུགས་རེད། ཧིན་རྡུའི་ཆོས་ལུགས་རེད། དེ་ཚོ་ལ་དཔེ་ལྟ་དང་། དེ་ཚོ་དཔེ་བལྟས་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཁོ་ཚོའི་གསར་བརྗེ་དང་འཕྲད་ཡོང་དུས་ག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ད་ལྟའི་དུས་ཚོད་ལ་དཔེར་ན་ཨ་རབ་ལུང་པ་དུ་བ་ཆ་བཞག་པ་ཡིན་ན། དེ་སྲོལ་རྒྱུན་གྱི་ཆོས་ལུགས་དང་འབྲེལ་བའི་ལྟ་བ་དང་ལྟ་སྤྱོད་དང་ད་ལྟའི་དེང་རབས་ཀྱི་ལྟ་སྤྱོད་གཉིས་ཀྱི་བར་ལ་དཀའ་ངལ་ད་ལྟ་ཡང་སེལ་མ་ཐུབ་པ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད་དེ། སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་གང་ལྟར་དེའི་སྐུ་ཡོན་དང་ཨ་ནི་ལྷག་པར་དུ་ཐུགས་བསྐྱེད་དང་ཨ་ནི་ཞེ་ས་མ་ཞུ་ན་བློ་ཁོག་དང་དེ་འདྲའི་གི་ཐོག་ནས་གང་ལྟར་ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་ཐུགས་བསམ་བཞེས་སྟངས་དེ་གང་ལྟར་ཐུགས་པོ་ལྷོད་པོ་གང་ལྟར་དེ་ཨིན་ཇི་སྐད་ཆ་ནང་མ་སོང་ན་open minded ཡིན་པ་ཡིན་ཙང་ཨ་ནི་གང་ལྟར་ཅིག་གསར་བརྗེའི་ལྟ་གྲུབ་ཅིག་དང་ལྷག་པར་དུ་ཚན་རིག་ལ་ཡང་དམིགས་བསལ་གྱི་ཨ་ནི་ཐུགས་སྣང་གནང་བྱས་ཨ་ནི་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་ཟབ་མོ་དེ་གི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་གང་ལྟར་འཛམ་གླིང་གི་རིག་པའི་སྡིངས་ཆའི་སྒང་ལ་ཡང་ཨ་ནི་གང་ལྟར་གླིང་གི་ཐོག་ནས་འགྲོ་ཐུབ་ཡ་ཅིག་དེ་འདྲའི་གི་གང་ལྟར་དགོངས་པ་བཞེས་ཨ་ནི་ཐབས་ལམ་སྤེལ། ཨ་ནི་ཐབས་ལམ་སྤེལ་པ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་རང་གིས་གང་ལྟར་དུས་ཚོད་མང་པོ་བཏང་གནང་བྱས་ཚན་རིག་པ་མཉམ་པོ་བགྲོ་གླེང་བྱས། ང་ཚོ་དེ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་ལ་ཡང་ལམ་སྟོན་གནང་ཤིང་རྟ་ཆེན་པོའི་སྲོལ་གཏོད་གནང་བྱས་འདུག་གང་ལྟར་དེ་ག་ཚན་རིག་གི་ཐོག་ནས་དེ་གནང་བྱས་གང་ལྟར་ང་ཤིང་རྟ་ཆེན་པོའི་ལམ་དང་མ་སོང་ནས་སྲོལ་གནང་བྱས་སྲོལ་གཏོད་གནང་ཡོད་རེད། ད་གང་ལྟར་དེ་དང་དེ་ནང་བཞིན་གྱི་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་ཕྲེང་14པ་ཆེན་པོ་དེ་ད་སྐུ་ཡོན་གྱི་ཆ་ནས་བསམ་གྱིས་མི་ཁྱབ་པ་རེད། ཨ་ནི་གང་ལྟར་སྲོལ་རྒྱུན་གྱི་བོད་པའི་རིག་གནས་ཙམ་མ་རེད། གཞུང་ཆེན་མོའི་དགོངས་པ་དང་ལྷག་པར་དུ་ཨ་ནི་ཅིག་རྒྱ་གར་མཁས་པའི་གཞུང་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་དཔལ་ལྡན་ཟླ་བ་གྲགས་པ་དང་དཔལ་ལྡན་ཕྱོགས་གླང་ཆོས་གྲགས་ལ་སོགས་པའི་རྒྱ་གར་མཁས་པའི་ནཱ་ལེནྡྲའི་མཁས་པའི་གསུང་རབ་ལ་ཡང་དམིགས་བསལ་གྱི་གང་ལྟར་གཏེར་སྟོན་གནང་བྱས་སྐྱབས་མགོན་རང་གིས་གང་ལྟར་གསན་བསམ་གནང་ཉམས་བཞེས་གནང་། དེ་ནང་བཞིན་གྱི་ནི་ངེས་པ་འཁྲུངས་པ་གནང་། དེ་ནང་བཞིན་གྱི་ནི་དེང་རབས་ཀྱི་གང་ལྟར་ང་རང་ཚོའི་དཔེ་ཆ་བ་ཚོ་གང་ལྟར་གདན་སའི་སློབ་གཉེར་བ་རེད། མཁས་པ་ཚོ་རེད། དེ་ནང་བཞིན་བཤད་གྲྭ་ཁག་གི་མཁས་པ་དང་སློབ་གཉེར་བ་ཚོ་ལ་ཡང་ནི་དཔལ་ལྡན་ནཱ་ལེནྡྲའི་བཞེད་གཞུང་དེ་དམིགས་བསལ་གྱི་རྩལ་འདོན་གནང་ཡ་དང་། འདིའི་ཐོག་ནས་ད་ལྟའི་དུས་ཚོད་ལ་ཡང་ནི་ཅིག་བོད་བརྒྱུད་ནང་བསྟན་ལ་ཡང་གང་ལྟར་འཛམ་བུ་གླིང་སྤྱིའི་ལྟ་སྟངས་དེ་ཡང་ཆོས་བརྒྱུད་ཙམ་གྱི་ལྟ་སྟངས་མ་ཡིན་པ། གང་ལྟར་ཅིག་ལྟ་གྲུབ་ཀྱི་རིག་པའི་རྣམ་གཞག་ཕྱུག་པོ་ཡོད་པ་དང་ལྷག་པར་དུ་སེམས་ཁམས་རིག་པ་ལ་བརྟེན་པའི་ཨ་ནི་རྣམ་གཞག་ཕྱུག་པོ་ཡོད་པ་དང་བློ་སྦྱང་ཡག་གི་ཐབས་ཤེས་ཟབ་མོ་ཡོད་པ་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ལེགས་སྐྱེས་ལེན་སའི་གི་གཞི་ལ་ཡང་ངོས་འཛིན་བྱས་བྱས། དཔེར་ན་དེང་སང་དུས་ཚོད་ལ་ཡང་འཕྲོད་བསྟེན་གྱི་སྡེ་ཚན་རེད། ཤེས་ཡོན་གྱི་སྡེ་ཚན་རེད། མང་པོ་ཅིག་གི་ཐོག་ནས་དེ་ནས་ལེགས་ཆ་ལེན་གྱི་ཡོད་རེད། ལེགས་ཆ་ལེན་བྱས་དངོས་སུ་ལག་ལེན་བསྟར་གྱི་ཡོད་རེད། ཨ་ནི་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་དུས་ཚོད་རེད་དེ་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཨ་ནི་དགོངས་པ་བཞེས་སྟངས་རྒྱ་ཆེན་པོ་དང་ཨ་ནི་ལྷག་པར་དུ་བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་དཔལ་ལྡན་ནཱ་ལེནྡྲའི་བཞེད་གཞུང་རྒྱ་གར་མཁས་པའི་གསུང་རབ་ལ་ཡང་དངོས་གནས་དྲང་གནས་ནང་བྱན་ཆུད་པའི་མཁས་པ་བསམ་གྱིས་མི་ཁྱབ་པ་པཎྜི་ཏ་ཆེན་པོ་ཆགས་ཡིན་ཙང་ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དང་མཁྱེན་པའི་ཐོག་ནས་རང་སྟོབས་ཀྱི་མྱོང་བའི་ཐོག་ནས་གང་ལྟར་བཀའ་མོལ་གནང་ཐུབ་ཀྱི་ཡོད་རེད་བ། ད་དེ་གང་ལྟར་ཅིག་ལམ་སྟོན་སྤེལ་ད་གང་ལྟར་ ཨ་ནི་ཤུགས་སྣོན་ཐེབས་ཡག་ཆ་བཞག་པ་ཡིན་ན། ད་ཕྱོགས་གཅིག་ནས་མ་གཞི་གོ་ལ་གཅིག་གྱུར་ཆགས་པ་ཡིན་ཙང་གོ་སྐབས་ཀྱི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ལ་ཡ་ཞེ་དྲག་གི་གང་ལྟར་མང་བ་ཐོབ་ཡོད་རེད་ལ། གཉིས་ཐད་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དང་ཨ་ནི་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་དགོངས་པ་བཞེས་སྟངས་དེ་འདྲའི་གི་ཐོག་ནས་གང་ལྟར་རྒྱལ་མཆོག་སྐུ་ཕྲེང་14་པ་ཙམ་དུ་མ་ཟད་པར་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་བོད་མི་རིགས་གཅིག་གིས་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཤུགས་སྣོན་ཐེབས་པ་དེ་འདྲ་རྩ་ནས་བྱུང་མ་མྱོང་རང་ལ་ཡ་བྱུང་ཁོ་རང་ཡོང་ཡོད་མ་རེད་ལ། ཨ་ནི་དེ་ད་ལྟ་བྱུང་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གང་ལྟར་མཁྱེན་པ་དང་མཛད་པ་དང་བཀའ་དྲིན་དང་མང་པོ་ཅིག་གི་ཐོག་ནས་བྱུང་ཡོད་རེད་བ། ད་དེ་དངོས་གནས་དྲང་གནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ལ་ཡ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཆེན་པོ་ཟེར་ཅིག་གང་ལྟར་ཕལ་ཆེར་ང་ཚོ་ཆེད་དུ་ཞུ་དགོས་ཆགས་བསྡད་རེད་ལགས། ཐུབ་བསྟན་སྦྱིན་པ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ན་ཆུང་དུས་ནས་ད་རྒྱལ་སྲིད་ཆོས་སྲིད་ཀྱི་འགན་དབང་བཞེས་བྱས་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་སྐུ་ཚེགས་མང་པོ་ཅིག་ལ་གདོང་ལེན་གནང་དགོས་བྱུང་ཡོད་རེད། ད་ཆོས་ཕྱོགས་ནས་བཤད་ན་ཡང་སྐུ་ན་ཆུང་དུས་ནས་སློབ་གཉེར་དང་ཉམས་ལེན། དེ་ནས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་ཆོས་འབྲེལ་བསྐྱངས་བྱས་མཛད་པ་ངོ་མཚར་ལྡན་པ་བྱུང་ཡོད་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་དར་སྤེལ་གྱི་ཐད་ལ་མཛད་རྗེས་རླབས་ཆེན་པོ་བཞག་ཡོད་པའི་ནང་ནས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཅིག་དཔེ་མཚོན་ཁ་ཤས་ཅིག་བགྲང་གི་ཡིན་ན་གང་གང་བགྲང་གནང་ས་རེད། བོད་བརྒྱུད་ནང་བསྟན་ལ་ཡ་དེ་སྔ་ང་ཚོ་བོད་དུས་འགྱུར་མ་བྱུང་གོང་ལ་ཡ་བོད་བརྒྱུད་ད་དུས་འགྱུར་མ་བྱུང་གོང་དང་དུས་འགྱུར་བྱུང་བའི་60འི་ནང་དུ་65 70འི་འགོ་སྟོད་དུ་བ་ལ་ཡ་བོད་བརྒྱུད་ནང་བསྟན་ལ་ཡ་ལྟ་ཚུལ་དེ་བླ་མ་ཡི་བསམ་བླ་མའི་ཆོས་ལུགས་སུ་ལབ་བྱས། ལྟ་ཚུལ་ཞིག་ཡོད་རེད། གང་ལྟར་ཅིག་སྔགས་དང་ནི་འདོན་པ་འདོན་ཡག་དང་ཆོ་ག་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པའི་གི་ནང་པའི་ཆོས་ལུགས་ཅིག་རེད་མ་གཏོགས། ལྟ་གྲུབ་ཟབ་མོ་ཡོད་པ་དང་ཨ་ནི་སེམས་ཁམས་རིག་པའི་རྣམ་གཞག་གཏིང་ཟབ་པོ་ཡོད་པའི་མཐོང་ཚུལ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གང་ལྟར་བཙན་བྱོལ་ལ་ཕེབས་བྱས་དེ་གཞུག་གུ་སྐུ་མདུན་གྱི་མཛད་པ་བསྐྱངས། ཨ་ནི་ཕྱག་དེབ་ནང་མང་པོ་བཀའ་རྩོམ་གནང་། ཨ་ནི་འཛམ་གླིང་ས་གནས་མང་པོ་ལ་ཆིབས་བསྒྱུར་གནང་བྱས་ནང་ཆོས་ངོ་སྤྲོད་དང་། ནང་ཆོས་ངོ་སྤྲོད་ཙམ་མ་རེད། འཛམ་གླིང་སྤྱིའི་གང་ལྟར་ཡ་རབས་སྤྱོད་བཟང་དང་དེ་འདྲའི་བསླབ་བྱ་དང་ལྷག་པར་དུ་སེམས་བློ་སྦྱོང་ཡས་རིམ་པས་ད་ལྟའི་དུས་ཚོད་ལ་ཡ་ད་གང་ལྟར་བོད་ཆོས་འདི་གང་ལྟར་བླ་མ་ཡི་བསམ་བླ་མའི་ཆོས་རེད་ཟེར་བྱས་དེ་འདྲ་ལྟ་མཁན་ཡོད་མ་རེད། དེ་གི་ད་དེ་གང་ལྟར་ལྟ་ཚུལ་དེ་ཚང་མ་མེད་པ་ཆགས་ཚར་རེད། ད་དེ་ལྟ་དེ་ནང་བཞིན་གྱི་ད་ལྟ་འདི་གནས་བརྟན་སྡེ་པ་ཚོ་གི་བོད་བརྒྱུད་ནང་བསྟན་ལ་ཡ་གང་ལྟར་ཅིག་གི་གང་ལྟར་ནང་ཆོས་གཙང་མ་མ་རེད། ཨ་ནི་བོད་བརྒྱུད་ཀྱི་གང་ལྟར་ནང་བསྟན་ནང་ལོགས་ལ་ཡ་འདུལ་བའི་ཉམས་བཞེས་ཨ་ནི་གཙང་མ་མི་འདུག་གང་ལྟར་འདུལ་བ་བོད་པ་ཚོ་འདུལ་བ་ཤེས་ཀྱི་མི་འདུག་ཟེར་བྱས་གསུང་མཁན་བྱུང་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་གང་ལྟར་གནས་བརྟན་སྡེ་པའི་སློབ་དཔོན་དང་མཁས་པ་མང་པོ་ཅིག་མཉམ་པོ་བགྲོ་གླེང་གནང་། ཨ་ནི་གང་ལྟར་དཔེར་ན་1973ལ་ཡ་ཐོག་མར་ཆིབས་བསྒྱུར་ཕྱི་ལོགས་ཆིབས་བསྒྱུར་གནང་པའི་སྐབས་ལ་ཆིབས་བསྒྱུར་གནང་ས་གཅིག་དེ་ཐའེ་ཝན་ལུང་པ་རེད། ཐའེ་ལེན་ལུང་པ་རེད། ཐའེ་ལེན་དེ་གནས་བརྟན་སྡེ་པའི་ད་གང་ལྟར་བསྟི་གནས་གལ་ཆེ་ཤོས་ཆགས་དགོས་རེད། རྒྱལ་པོ་གལ་ཆེ་ཤོས་ཆགས་དགོས་དུས་སྐབས་ལ་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་ཅིག་ང་རང་ཚོའི་བོད་པའི་གནས་བརྟན་པ་དེ་གི་དེ་འགའ་ཤས་ཕར་ཕེབས། ཐ་ན་ཐའེ་ལེན་དང་ཤྲི་ལང་ཀ་དེ་བ་ནས་གནས་བརྟན་དེ་གི་དེ་ཚུར་ཕེབས། དེ་འདྲའི་གི་ཐོག་ནས་ཡང་འབྲེལ་བ་བྱུང་བྱས་དངོས་གནས་དྲང་གནས་ཨ་ནི་བོད་བརྒྱུད་ནང་བསྟན་དེ་སངས་རྒྱས་ཀྱི་བསྟན་པ་རྦད་དེ་འཁྲུལ་བ་མེད་པ་རེད་ཤག་ཨ་ནི་ཁོ་རང་ཚོ་བོད་པའི་དགེ་སློང་ཚོ་འདུལ་བ་ཤེས་ཀྱི་འདུག་འདུལ་བའི་ལམ་ལེན་ཉམས་ལེན་བེད་སྤྱོད་ཉམས་ལེན་གནང་གི་འདུག་ཟེར་བྱས་དེ་འདྲའི་གི་ཐོག་ནས་གང་ལྟར་ལྟ་ཕྱོགས་རྦད་འགྱུར་བ་འགྲོ་ཡོད་རེད། ད་ལྷག་པར་དུ་ཤེས་ཡོན་གྱི་བསྟི་གནས་ནང་ལོགས་ལ་ཡ་མཐོ་སློབ་ཆེ་ཁག་དང་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་དམིགས་བསལ་གྱི་དོ་སྣང་སྐྱེས། ཨ་ནི་དུས་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པ་དང་གལ་འགངས་ཅན་གྱི་སྔོན་གྱི་སྲོལ་རྒྱུན་གྱི་རིག་གནས་སློབ་སྦྱོང་བྱེད་པ་ཙམ་མ་ཡིན་པ། ད་ལྟའི་དུས་ཚོད་ལ་ཡ་ལྟ་གྲུབ་སྨྲ་བ་དང་ལྷག་པར་དུ་སེམས་ཁམས་རིག་པ་དང་ཀླད་རྩའི་ཚན་རིག་པ་ཚོ་གི་གང་ལྟར་བློ་སྐྱེད་ལེན་སའི་གཞི་ཅིག་ཡོད་པ་ཅིག་ལ་ཡ་ཆེ་མཐོང་ཡོང་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། དེ་ད་ལྟའི་དུས་ཚོད་ལ་Tibetan Buddhism དེ་ད་ལྟ་ངའི་གི་དེ་གསོལ་འདེབས་དེ་ནང་ལོགས་ལ་ཡ་ད་ནི་བྲིས་ཡོད་པ། ད་ནི་ག་རེ་ཟ། མགོན་ཁྱོད་མཛད་པའི་འཛམ་གླིང་ཕྱོགས་ཀུན་ཏུ། ད་ངས་ད་ཆ་ཚང་ཀློག་འགྲོ་མེད་མི་ཤེས་ད་ཁ་ཐུག་དེ། ག་རེ་ཟ། བོད་ཀྱི་ཏཱ་ལའི་བླ་མ་ཞེས་བསྔགས་ཏེ། ཨ་ནི་གང་ཟག་ཀུན་གྱི་གཙུག་ཏུ་བཀུར་ཞིང་མཆོད་པས་ན། བོད་དང་བོད་མིའི་མིང་ཡང་འཕགས་པར་མཛད་ཟེར་ཏེ་གང་ལྟར་སྐྱབས་མགོན་རིན་པོ་ཆེ་དེ་གནང་བ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་གང་ལྟར་མཚན་བསྟོད་ཞུས་པའི་སྐབས་ལ་ཡ་ཏཱ་ལའི་བླ་མ་of Tibet བོད་ཀྱི་ཏཱ་ལའི་བླ་མ་ཟེར་ལབ་ཀྱི་རེད་མ་གཏོགས་ཏཱ་ལའི་བླ་མ་of China ཟེར་གྱི་མ་རེད་བ། ཏཱ་ལའི་གང་ལྟར་རྒྱ་ནག་གི་ཏཱ་ལའི་བླ་མ་ཟེར་གྱི་མ་རེད། དེ་ཙང་ཏཱ་ལའི་བླ་མ་of Tibet ལབ་ཡིན་ཙང་བོད་དང་བོད་མི་Tibet and Tibetan ཟེར་གྱི་མིང་ཚིག་ཁོ་རང་རང་ཁྱད་པར་དུ་འཕགས་པ་བཟོས་ཡོད་རེད། གང་ལྟར་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་ཨ་ནི་གང་ལྟར་ཕྱག་དེབ་བཀའ་རྩོམ་གནང་པ་དང་ཨ་ནི་གང་ལྟར་ལྟ་གྲུབ་སྨྲ་བ་དང་ཚན་རིག་པ་མཉམ་པོ་བགྲོ་གླེང་གནང་པ་དེ་འདྲའི་གི་ཐོག་ནས་ད་ལྟའི་དུས་ཚོད་ལ་ཡ་གང་ལྟར་ བོད་བརྒྱུད་ནང་བསྟན་ཟེར་དུས་སྒང་ལ་དམིགས་བསལ་གྱི་ཆེ་མཐོང་ཅན་ཆགས་ཡོད་རེད། ཡིན་ཙང་ཨ་ནི་ཅིག་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ། ད་ནུབ་ཕྱོགས་ཙམ་མ་རེད། རྒྱ་ནག་ལ་ད་ག་ཡིན་གྱི་རེད། གང་ལྟར་ནུབ་ཕྱོགས་སྤྱི་ད་ང་རང་རྒྱུས་ཡོད་པ་དེ་ནུབ་ཕྱོགས་སྤྱི་ཚོགས་རེད་བ། ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཤེས་ཡོན་ཅན་གྱི་མི་གང་ལྟར་ལྟ་གྲུབ་དོ་སྣང་ཡོད་མཁན་དང་། ཨ་ནི་ལྷག་པར་དུ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་བསམ་བློ་བཏང་མཁན་གྱི་རྣམ་དཔྱོད་ཡོད་མཁན་ཚོ་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་གང་ལྟར་མཐོང་ཚུལ་དེ་ཞེ་པོ་ཅིག་ཡག་རུ་ཕྱིན་ཡོད་རེད། ལྷག་པར་དུ་གང་ལྟར་བོད་བརྒྱུད་ནང་བསྟན་དང་སྐྱབས་མགོན་རིན་པོ་ཆེའི་མཛད་པ་ལ་ཡ་གང་ལྟར་ཅིག་གི་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དང་དེ་ཚོ་རེད་དེ། གང་ལྟར་ཅིག་བློ་སྐྱེད་ལེན་སའི་གི་གཞི་ལ་ཡ་ངོས་འཛིན་བྱས་བྱས། གང་ལྟར་དེ་འདྲའི་གི་ཐོག་ནས་བོད་བརྒྱུད་ནང་བསྟན་ལ་ཡ་ལྟ་སྟངས་དེ་ཞེ་པོ་ཅིག་འགྱུར་བ་འགྲོ་ཡོད་རེད་ལགས། ད་འདིའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་དང་ཨ་ནི་ནང་ཆོས་དེ་གི་དེ་རྒྱུན་གནས་ཡོང་ཡས་ཀྱི་གང་ལྟར་ལ་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་རེད་བ་ལགས། ལགས་སོ། དགེ་བཤེས་ལགས། དེ་ནས་ད་ཆབ་སྲིད་ཀྱི་ཕྱོགས་ནས་བཤད་པ་ཡིན་ན། རྒྱལ་དབང་སྐུ་ཕྲེང་14་པ་ཆེན་མོ་མཆོག་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ད་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཅིག་ནང་ལ་ལྷུང་རེད། སྤྱིར་བཏང་བོད་རྒྱའི་དཀའ་རྙོག་ཟེར་རྒྱུ་དེ་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ལ་སོགས་པ་འབྲེལ་བ་ཡོད་དུས་སྐབས་ལ་ཕྱོགས་ཡོངས་ལ་བརྟེན་དགོས་ཆགས་བསྡད་པ་རེད། ཆ་རྐྱེན་འདིའི་འོག་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བ་ལ་དབུ་མའི་ལམ་ལ་སོགས་པའི་དགོངས་པ་རླབས་པོ་ཆེ་བཞེས་པ་འདི་ཚོ་ལ། ཐུབ་བསྟན་སྦྱིན་པ་ལགས་ཀྱིས་གཟིགས་ཚུལ་དང་གདེང་འཇོག་ག་འདྲ་གནང་གི་ཡོད། ད་ལྟ་ཆབ་སྲིད་སྐོར་དེ་བོད་གང་ལྟར་སྐུ་མདུན་དགུང་ལོ་ཕྲ་མོའི་སྐབས་ནས་གང་ལྟར་དགུང་ལོ་16་བཞེས་པའི་སྐབས་ནས་བོད་ཀྱི་གང་ལྟར་བསྟན་སྲིད་ཀྱི་གང་ལྟར་འགན་དབང་དེ་དབུ་ཁྲིད་འགན་དབང་བཞེས་གནང་རྒྱུ་འཁེལ་བ་རེད་བ་ལགས། ད་དེ་དུས་གནང་རྒྱུ་འཁེལ་བ་ནས་བཟུང་ནས་གང་ལྟར་བོད་ད་གང་ལྟར་ཅིག་བོད་སྣོད་བཅུད་གང་ལྟར་གཏན་ནས་འཇིག་པའི་ཉེན་ཁ་ཡོད་པ་ཡིན་ཙང་། ད་འདི་ཉེན་ཁ་ལས་ཡ་སྐྱོབ་ཡ་དེ་རྩ་བའི་གང་ལྟར་ཐུགས་ཀྱི་འདུན་པ་དེ་དེ་རེད་དེ་རེད་བ། ད་ཅིག་དངོས་གཞི་འཛིན་སྐྱོང་གི་གང་ལྟར་སྒྲིག་འཛུགས་རུ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་མ་ཡོད་དང་། ཨ་ནི་ལྷག་པར་དུ་ང་རང་ཚོ་བོད་པ་ཚོ་དཀའ་ངལ་ཡོང་སའི་གི་གཞི་རྒྱལ་ཁབ་དེ་སྟོབས་ཆེན་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱ་བོད་གཉིས་ཀྱི་རྙོག་དྲ་དེ་ནི་དཔེ་རྙོག་དྲ་གང་ལྟར་ལོ་རྒྱུས་རིང་པོའི་རྙོག་དྲ་རེད། ཨ་ནི་ལྷག་པར་དུ་གང་ལྟར་སྐྱབས་མགོན་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་དེ་དབུ་ཁྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཡ། དེ་དུས་གོང་ལ་ཡ་ད་དེ་གང་ལྟར་ཅིག་རྐྱེན་ངན་མང་པོ་ཅིག་བསགས་པའི་གི་ཨ་ནི་ང་ཚོ་དུས་ཚོད་གཉན་འཕྲང་ཅིག་གི་སྐབས་ལ་ཡ་གང་ལྟར་སྐུ་ངལ་ཆེན་པོའི་ཐོག་ནས་བཞེས་རྒྱུ་འཁེལ་བ་རེད། ང་རང་ཚོ་ང་དྲང་པོ་ཞུས་པ་ཡིན་ན་ང་ཚོའི་མི་ཐོག་སྔས་མ་གི་གང་ལྟར་སྲིད་སྐྱོང་གི་སྐབས་དང་སྲིད་སྐྱོང་ད་རྭ་སྒྲེང་དང་སྟག་བྲག་དང་ཁོ་རང་ཚོ་རེད། དེའི་གོང་གི་གང་ལྟར་དུས་རབས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་གི་དུས་ཚོད་དེ་གཉན་འཕྲང་ཅིག་གི་དེ་དུས་ང་ཚོ་གོ་སྐབས་ཟིན་ཐུབ་མི་འདུག་བ། ང་རང་ཚོ་ད་གཙོ་བོ་ད་བོད་པ་སྤྱི་ཡོངས་ཀྱི་མི་དཀྱུས་མ་ཚོའི་ཤེས་ཡོན་གྱི་གནས་ཚད་དེ་སྐྱོ་པོ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཨ་ནི་ལྷག་པར་དུ་བར་ཅིག་ལ་ཡང་ང་ཚོ་བོད་པ་ཚོ་དེ་སྔ་དུས་རབས་བདུན་པ་བརྒྱད་པ་དུ་བ་བརྒྱད་པ་དགུ་པ་དུ་བ་བོད་དེ་སྟོབས་ཤུགས་ཆེན་པོ་རེད། དབུས་ཨེ་ཤེ་ཡ་དང་མང་པོ་ཅིག་ལ་ཡང་ཕར་བསྡམས་བྱས་རྒྱ་གར་དང་བལ་ཡུལ་དང་དེ་ཚོ་འབྲེལ་བ་བྱས། གང་ལྟར་འདི་འདྲའི་གི་ཐོག་ནས་བོད་དེ་ཕྱི་ལོགས་ལ་ལྟ་མཁན་གྱི་སྟོབས་ཆེན་ཞིག་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་དེ། རིམ་པས་རིམ་པས་གང་ལྟར་བོད་ཀྱི་གང་ལྟར་བསམ་བློ་བཏང་སྟངས་དེ་ནང་ལོགས་ཁོ་སྡུག་རུ་སྡུག་རུ་སྡུག་རུ་ཕྱིན་བྱས། ཨ་ནི་ལྷག་པར་དུ་དུས་རབས་18་19་དུ་བ་ལ་ཡང་ང་ཚོ་གང་ལྟར་ཞེ་པོ་ཅིག་གང་ལྟར་ས་མཚམས་དཔེར་ན་ཆ་བཞག་པ་ན་དམག་ཆེན་གཉིས་པའི་སྐབས་ལ་ཡང་བོད་ཀྱི་གང་ལྟར་གནམ་ཐོག་ནས་གནམ་གྱི་ས་བོད་ཀྱི་ས་ཁུལ་ལ་ཡང་ཨ་ནི་དེ་དབྱིན་ཇི་དང་དེ་ཚོའི་གནམ་གྲུ་འཕུར་མི་ཆོག་འཕུར་ཡག་གི་ཆོག་མཆན་སྤྲད་མི་འདུག་བ། ད་ཚུར་དེ་ཁོ་ཅིག་འཛམ་བུ་གླིང་སྤྱི་གི་འགྲོ་སྟངས་རྒྱུས་མེད་པ་ཅིག་དང་དེ་ཆབ་སྲིད་ཀྱི་གནས་ཚུལ་ཤེས་ཚད་ཞེ་པོ་ཅིག་སྐྱོ་པོ་བྱས། ཨ་ནི་ལྷག་པར་དུ་མི་མང་སྤྱི་ཡོངས་ཀྱི་ཤེས་ཚད་སྐྱོ་པོ་ཡིན་དུས་སྐབས་ལ་ཡང་ང་ཚོ་མི་ནི་ཡང་དེ་གང་ལྟར་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་བཞག་པ་ཡིན་ན་རྒྱ་ནག་རང་ལོགས་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ད་འདི་གུང་ཁྲན་ཏང་དང་གོ་མིན་ཏང་ཕན་ཚུན་གྱི་རྩོད་པ་དང་། ཨ་ནི་དེའི་གོང་ལ་ཡང་གང་ལྟར་དེ་གོང་མའི་འཛིན་སྐྱོང་གི་སྒྲིག་འཛུགས་ཞིག་ཡ་དང་དེ་འདྲའི་སྐབས་ལ་ཡ་རྒྱ་ནག་ཁོ་རང་ནང་ཁུལ་རྒྱབ་བསྡད་པའི་རྙོག་དྲ་ཡོང་པའི་སྐབས་ལ་ཡ་ང་རང་ཚོ་བོད་པ་ཚོའི་རང་དབང་དང་ཨ་ནི་རང་བཙན་ཡིན་པ་གི་སྒྲིག་འཛུགས་དམ་པོ་དེ་བཟུང་ཐུབ་ཡོད་ན་ད་དེ་ཚོ་ཤེས་ཡོན་མེད་པའི་རྟགས་རེད་བ། ད་དེ་འདྲའི་གི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་སྐབས་ལ་ཡ་རྒྱལ་སྲིད་ཆོས་སྲིད་དབུ་ཁྲིད་འགན་འཛིན་བཞེས་གནང་རྒྱུ་འཁེལ་བ་རེད། ཡིན་ནའི་དེའི་གཞུག་གུ་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་རྩ་བའི་དམིགས་ཡུལ་དེ་དགོངས་པ་བཞེས་ཡ་དེ་གང་ལྟར་བོད་མི་རིགས་དང་རྒྱལ་ཁབ་གང་ལྟར་ཆག་འཇིག་མ་འགྲོ་ཡ་དང་། ཨ་ནི་ལྷག་པར་དུ་རིག་གཞུང་ཐུན་མོང་མ་ཡིན་པ་ཡོད་པ་དེ་མ་ཉམས་ཡ་ད་དེ་དགོངས་བཞེད་གཙོ་བོ་རེད། ཁོང་དགུང་ལོ་16་གི་སྐབས་ནས་དགོངས་བཞེད་ད་ག་རེད། བཙན་བྱོལ་ལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐོག་ལ་ཡ་གང་ གང་ལྟར་ལས་སྣེ་མང་པོ་ཅིག་གང་ལྟར་ཅིག་མང་པོ་ཅིག་སྤེལ་གནང་། ཨ་ནི་ལམ་སྟོན་མང་པོ་ཅིག་གནང་ཡ་དང་། ལྷག་པར་དུ་ད་འདི་ཕྱིས་སུ་ད་ནི་འདི་དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་ཀྱི་རྙོག་དྲ་སེལ་ཡ་དེ་ཚོ་རེད། ཚང་མའི་རྩ་བའི་དགོངས་པ་བཞེས་སྟངས་འདི་སྔས་མ་དགུང་ལོ་16་གི་སྐབས་དགོངས་པ་བཞེས་སྟངས་རང་གཞི་ལ་བཞག་བྱས། ཨ་ནི་གང་ལྟར་སྤྱི་བཏང་ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་ངོ་བོ་རུ་བ་དེ་ཁོ་དུས་རབས་འགྱུར་བ་འགྲོ་དུས་སྐབས་ལ་ཡ་གང་ནས་འགྱུར་འགྲོ་གི་རེད་བ། ད་དགོས་རྒྱུ་ག་རེ་དགོས་ཀྱི་རེད་ཟེར་ན་ང་ཚོ་བོད་དང་བོད་མི། ཨ་ནི་རྒྱལ་ཁབ། ད་རྒྱལ་ཁབ་ཟེར་ལབ་དུས་ཡིན་གཅིག་མིན་གཅིག་ཨིན་ཇིའི་ཀན་ཊི་རི་ཡིན་དགོས་ཀྱི་ཡོད་མ་རེད། ད་ནེ་ཤན་ཅིག་ག་འདྲ་ཅིག་མི་རིགས་ཅིག་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཅིག་ལ་ཡང་ནེ་ཤན་ཟེར་གྱི་འདུག་བ། དེ་ཅིག་དེ་རྒྱལ་ཁབ་ཟེར་དེ་ཡིན་གཅིག་མིན་གཅིག་ཡང་ཀན་ཊི་རི་དགོས་ཀྱི་ཡོད་མ་རེད། དཔེར་ན་གྷི་རེ་ཊར་བྷི་རི་ཊེན་ཆ་བཞག་པ་ན་འདི་ནང་ལོགས་ལ་ཡང་སི་ཀོཊ་ལེན་དང་ཝེལ་སི་བྱས་ཨིང་ལན་བྱས་རྒྱལ་ཁབ་གསུམ་ཡོད་རེད། དེ་ནང་བཞིན་ང་ཚོ་མི་རིགས་ཅིག་དང་འབྲེལ་བ་ཡོད་པའི་མི་རིགས་ལོ་རྒྱུས་རྙིང་པ་ཅིག་དང་འབྲེལ་བ་ཡོད་པ་ཡིན་ཙང་ང་ཚོ་རྒྱ་བོད་དེ་ག་ན་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་བོད་དེ་People's Republic of China རྒྱ་ནག་སྐམ་ས་ཆེན་པོའི་གི་ཁོངས་གཏོགས་ལ་ཡ་འདི་སྒྲིག་འཛུགས་ཐོག་ནས་གནས་ཡ་འདི་དགོངས་པ་བཞེས་ཡོད་རེད་དེ། ཡིན་ནའི་ཁོ་བོད་མི་རིགས་དང་རིག་གཞུང་རྙིང་པ་དང་མི་རིགས་དང་འབྲེལ་བ་ལོ་རྒྱུས་འབྲེལ་བ་ཡོད་པའི་རྒྱལ་ཁབ་ནེ་ཤན་ཟེར་མཁན་དེ་བོད་པ་རང་ཆགས་བསྡད་ཀྱི་རེད་བ། ད་དུས་ཚོད་དེ་ཨ་ནི་དེ་སྐད་ཡིན་ནའི་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། རིག་གཞུང་ཡིན་ནའི་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། བོད་བརྒྱུད་ནང་བསྟན་ཡིན་ནའི་དེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་ཀྱི་ཡོད་རེད། བོད་ཀྱི་ས་ཁུལ་དེ་དེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་ཀྱི་ཡོད་དུས་ག་ལ་ད་དེ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནི་བཙན་བྱོལ་ལ་སླེབས་ནས་ཀྱི་གང་ལྟར་ཅིག་གནའ་དེང་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོ་ཐོག་མ་ཐོག་མ་ནས་ཕྱི་ལོ་1960་ཐམ་པའི་དུ་བ་ནས་འགོ་སྟོད་དུ་བ་ནས་དམངས་གཙོའི་ལམ་ལུགས་ལ་ཡང་འགྲོ་ཡས་ཀྱི་སྒྲིག་འཛུགས་དེ་དམངས་གཙོའི་ལམ་ལུགས་འགྲོ་ཡས་ཀྱི་ལམ་སྟོན་གནང་ཡོད་རེད། ལམ་སྟོན་གནང་བའི་ཐོག་ནས་ད་ལྟའི་དུས་ཚོད་ལ་ཡང་ང་རང་ཚོ་བོད་པའི་བཙན་བྱོལ་ནང་ལོགས་ལ་ཡང་གང་ལྟར་དམངས་གཙོའི་གི་གོམས་གཤིས་དང་དམངས་གཙོའི་ཐ་སྙད་དང་དམངས་གཙོའི་སྐད་བརྡ་ཆད་དེ་ག་དེ་བེད་སྤྱོད་བྱེད་ལྷུག་པོ་བྱེད་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་གང་ལྟར་ལམ་སྲོལ་བཏོད་གནང་གི་ཡོད་རེད་བ། དེ་ཙང་ནི་དེ་འདྲའི་གི་ཐོག་ནས་གང་ལྟར་འཛམ་གླིང་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ད་བོད་རང་བཙན་དགོས་རྩོད་པ་ཡིན་ན་ལོ་རྒྱུས་ཀྱི་ཆ་ནས་རྙོག་དྲ་ཚ་པོ་ཡོད་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ག་དེ་ཡང་ཅིག་རང་བཙན་ཟེར་དུས་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་ག་ལ་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་ལས་དོན་གང་ལྟར་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་དུས་ཚོད་ཐོག་ལ་ཡ་ད་ལྟའི་དུས་ཚོད་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཆབ་སྲིད་ཀྱི་ལམ་སྟོན་གནང་པ་དེ་བྱུང་མེད་ན། ང་ཚོ་ག་ཚོད་ལོ་རྒྱུས་ཧིས་ཊོ་རི་ནང་བསྡད་ཅིག་མ་གཏོགས་ཧ་ལམ་ལྷག་ཡོད་མ་རེད། ག་འདྲ་ཅིག་མི་རིགས་ཐ་དད་པ་དེ་འདྲའི་གི་ཐོག་ནས་འཐབ་རྩོད་བྱེད་མཁན་གྱི་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་མཛུབ་གུ་སྒང་ལ་ཡ་གྲངས་ཀ་བརྒྱབ་པ་ནས་མ་ལོངས་ཡ་མང་པོ་ཡོད་རེད། མང་པོ་བྱས་ན་ང་ཚོས་གི་གོ་མ་མྱོང་བ་དེ་འདྲ་ཡོད་རེད། དེ་བོད་པ་མི་མང་པོ་མ་རེད། རེད་བ། འཐབ་རྩོད་ཀྱི་ངོ་བོའི་ཐོག་ནས་བཤད་པ་ནི་མི་མང་པོ་མ་རེད། མ་རེད་དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་མཛད་པ་བསྐྱངས་སྟངས་དེ་འདྲའི་གི་ཐོག་ནས་བོད་པའི་བདེ་དོན་ལ་ཡ་ག་འདྲ་སོ་སོའི་སྙིང་གི་ཐོག་ནས་ཤ་ཞེན་ཡོད་པ་དང་ཤ་ཚ་ཡོད་པ་དང་དེ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་མང་པོ་ཞེ་པོ་ཅིག་ད་ག་འདྲ་རྒྱ་ནག་ནང་ལ་ཡོང་གི་རེད། ད་ཅིག་བོད་བརྒྱུད་ནང་བསྟན་ལ་དད་པ་ཡོད་མཁན་མང་པོ་ཡོད་ཆགས་ཡོང་དུས་ག་ལ་རྒྱ་གར་ཨ་ནི་ཅིག་ནུབ་ཕྱོགས་ཨ་ནི་ས་གནས་མང་པོ་ཅིག་ལ་ཡོང་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ལམ་སྟོན་དང་དེ་འདྲའི་གི་ཐོག་ནས་མཛད་པ་བསྐྱངས་སྟངས་དང་དགོངས་པ་བཞེས་སྟངས་དང་དེ་ཚོའི་ཐོག་ནས་ཆགས་བསྡད་པ་ལ། རེད། ཐུབ་བསྟན་སྦྱིན་པ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ང་ཚོའི་བོད་ཀྱི་མི་འབོར་ཉུང་ཉུང་རེད། དེ་ནས་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་ཡང་ཕྱི་སྲིད་འབྲེལ་ལམ་བཙུགས་པའི་ལོ་རྒྱུས་རྒྱུན་རིང་པོ་ཡོད་པ་མ་རེད། དེ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ལ་བལྟས་པ་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་ལྔ་པ་དེ་རྒྱ་ནག་ལ་ཕེབས་བྱས་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་ཡོད་པ་དང་། རྒྱལ་དབང་སྐུ་ཕྲེང་13་པ་དེ་ད་རྒྱ་ནག་དང་སོག་པོ་རྒྱ་གར་སོགས་ལ་ཕེབས་བྱས་མཛད་འཕྲིན་བསྐྱངས་མྱོང་འདུག་ད་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་ད་ལྟ་དུས་རབས་21་པ་གི་ནང་ལ་འཛམ་གླིང་ཁྱོན་ཡོངས་ཀྱི་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ཨ་ནི་ལྟ་གྲུབ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་ལ་སོགས་པའི་ད་ཁྱབ་ཁོངས་མང་པོ་ཅིག་ནས་ཨ་ནི་འགྲོ་བ་མིའི་རིགས་ལ་ཞབས་འདེགས་སྒྲུབ་མཁན་གྱི་མི་སྣ་རླབས་ཆེན་པོ་ཁ་ཤས་ཅིག་དང་། ཡང་ན་འཛམ་གླིང་འདིའི་སྟེང་གི་ཨ་ནི་སྐད་གྲགས་ཆེན་པོ་དེ་འདྲའི་བརྩིས་ཡོང་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ག་དུས་ན་དེའི་ནང་ལ་ཚུད་ཀྱི་ཡོད་རེད། ད་ང་ཚོའི་མི་འབོར་དང་ཁོར་ཡུག་ལོ་རྒྱུས་ལ་སོགས་ཕྱོགས་ཡོངས་ནས་བལྟས་ཡོང་དུས་སྐབས་ལ་འདི་ངོ་མཚར་ལྡན་པ་ཞིག་གཟིགས་ཀྱི་ཡོད་ན། ཐུབ་བསྟན་སྦྱིན་པ་ལགས་ཀྱིས། ཡིན་དང་ཡིན། ད་དེ་ད་དུས་རབས་20་པ་དང་21་པའི་འགོ་སྟོད་ཀྱི་འཛམ་གླིང་སྤྱི་ཡི་ལོ་རྒྱུས་བྲིས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ལ་ཡ་གང་ལྟར་དམིགས་བསལ་གྱི་དོ་སྣང་མ་བྱས་ན་གང་ལྟར་ལོ་རྒྱུས་མ་ཚང་ཡ་ཞིག་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དུས་རབས་20་པའི་ནང་ལོགས་ལ་ཡ་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་མཛད་པ་བསྐྱངས་པ་དང་། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡ་གང་ལྟར་ཅིག་གི་སེམས་ཁམས་རིག་པའི་ཐོག་ནས་བློ་སྦྱང་ཡག་གི་ཐབས་ཤེས། ཨ་ནི་ནང་པ་དང་ཚན་རིག་གི་བགྲོ་གླེང་གི་ཐོག་ནས་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་པ་དེ་ ད་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་བསུབ་ཏུ་མེད་པའི་མཛད་རྗེས་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ད་འདི་ཆོས་ལུགས་སོ་སོ་ཐ་དད་པའི་ཐོག་ནས་འཛམ་བུ་གླིང་ལོ་རྒྱུས་ནང་ལོགས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་དུས་ག་ལ་གོ་ལ་གཅིག་གྱུར་གྱི་སྐབས་ལ་ཡ་ཨ་ནི་ཆོས་ལུགས་ཕན་ཚུན་མཐུན་པ་ཙམ་དུ་མ་ཟད་པའི་ཨ་ནི་ཆོས་ལུགས་ཚང་མའི་ཐུན་མོང་དུ་ཡོད་པའི་བསླབ་བྱ་སྙིང་རྗེ་རེད། སྙིང་རྗེ་རྩ་བ་ལ་བཞག་པའི་ཐོག་ནས་ཆོས་ལུགས་ཐ་དད་པ་སོ་སོའི་གི་འདོད་ཚུལ་ཐུན་མོང་མ་ཡིན་པ་དམིགས་བསལ་སྟོན་མི་དགོས་པའི་ཐོག་ནས་བླང་དོར་ག་ད་ཡ་རབས་བཟང་སྤྱོད་སྤེལ་ཡག་གི་འཛམ་གླིང་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་སྤེལ་ཡག་གི་ཐབས་ལམ་གསར་པ་ཞིག་སྤེལ་གནང་ཡོད་རེད། ད་འདི་ལོ་རྒྱུས་ཀྱི་ཐོག་ནས་དངོས་གནས་དྲང་གནས་གང་ལྟར་ཅིག་སྤྲོ་སྣང་སྐྱེ་ཡག་དང་ཨ་ནི་གང་ལྟར་ཅིག་སོ་སོ་ཆོས་པ་ཡིན་ནའི་མིན་ནའི་ཚང་མས་དེ་ལ་ཡང་དམིགས་བསལ་དོ་སྣང་བྱེད་དགོས་ཆགས་ཀྱི་ཡོད་རེད། གང་ཟེར་ན་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཡེ་ཤུ་ཆོས་དད་ཉམས་པའི་གཞུག་གུ་ལ་ཡང་བླང་དོར་དང་ཡ་རབས་སྤྱོད་བཟང་བཟང་སྤྱོད་སྤེལ་ཡག་གི་ཐོག་དཀའ་ངལ་ཆེན་པོ་འཕྲད་ཡོད་རེད། གང་ཟེར་ཡ་རབས་སྤྱོད་བཟང་དེ་དེ་སྔ་ཡ་རབས་བཟང་སྤྱོད་དེ་གི་དེ་སྔ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་བླངས། འཇིག་རྟེན་བྱེད་པ་པོའི་དཀོན་མཆོག་གིས་ཨ་ནི་བསྟན་བཞག་པའི་ལམ་དེ་དྲང་ཐིག་དེ་ཨ་ནི་མ་གཡོ་བར་འགྲོ་ཡ་དེ་བླང་དོར་གྱི་ཚུལ་ཉམས་ལེན་གྱི་སྙིང་པོ་རེད་ཟེར་འགྲོ་བསྡད་ཀྱི་ཡོད་རེད་བ། ད་འཇིག་རྟེན་བྱེད་པ་པོའི་དཀོན་མཆོག་མེད་པ་ཚར་བའི་གཞུག་གུ་དེ་ཨ་ནི་ཡ་རབས་ལེགས་ཉེས་ཀྱི་གཞི་བཞག་ས་གི་གང་ལྟར་མ་རྙེད་པའི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ད་འདི་ཨེ་ཐིག་སི། སེ་ཁུ་ལར་ཨེ་ཐིག་སི། གང་ལྟར་ཆོས་དང་ཆོས་དད་དང་དམིགས་བསལ་འབྲེལ་བ་མེད་པའི་བླང་དོར་གྱི་ཚུལ་བཀའ་གནང་པའི་གཞུག་གུ་དེ་ཨ་ནི་སྙིང་རྗེ་རྩ་བ་ལ་སོང་ནས་ཨ་ནི་ལྷག་པར་དུ་སྙིང་རྗེ་དེ་འགྲོ་བ་མི་ཚང་མའི་ཐུན་མོང་དུ་རང་ཆས་སུ་ཡོད་པའི་ཨ་ནི་གང་ལྟར་འགྲོ་བ་མིའི་རང་བཞིན་གྱི་ཆ་ཤས་ཡིན་པ་ཞིག་ངོས་འཛིན་སོང་། གང་ལྟར་འགྲེལ་བཤད་སྐྱོན། ཨ་ནི་དེ་རྩ་བ་ལ་བཞག་པའི་ཐོག་ནས་ཨ་ནི་གཞན་སྡུག་བསྔལ་མནར་བ་དང་། རང་སྡུག་བསྔལ་མི་འདོད་པ་དང་གཞན་སྡུག་བསྔལ་མི་འདོད་པ་དང་རང་བདེ་བ་འདོད་པ་དང་གཞན་བདེ་བ་འདོད་པ་གཅིག་གྱུར་གྱི་ཨ་ནི་འདུ་ཤེས་དེ་འཁྱེར་བྱས་ཨ་ནི་གཞན་སྡུག་བསྔལ་བ་ལ་མི་བཟོད་པའི་གདུང་སེམས་སྐྱེ་ཡག་དང་དེའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྙིང་རྗེ་རྩ་བ་ལ་བཞག་བྱས་ཨ་ནི་གཞན་ལ་གནོད་པ་བྱེད་པའི་སྡོམ་སེམས། གནོད་པ་བྱེད་པ་ལ་སྡོམ་སེམས་བསྟེན་ཡག་གི་བླང་དོར་དང་ཨ་ནི་གཞན་ལ་ཡང་ཕན་པ་བྱེད་པའི་ཨ་ནི་བསྒྲུབ་བྱའི་བསླབ་བྱ་དེ་གྱད་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཆེན་པོ་གཅིག་གཉིས་བཀའ་རྩོམ་གནང་ཡོད་རེད། ད་འདི་Ethics for the New Millennium སྟོང་ལོ་གསར་པའི་བླང་དོར་གྱི་བཟང་སྤྱོད། གང་ལྟར་བཟང་སྤྱོད་བླང་དོར་གྱི་ཚུལ་གཅིག་བྱས། འདིའི་གཞུག་གུ་དེ་ད་ནི་Beyond Religion ཆོས་ལུགས་ཀྱི་ར་བ་ལས་འདས་པའི་ཨ་ནི་བསམ་བཏང་སྟངས་དེ་བཅས་ཀྱི་ཕྱག་དེབ་གཉིས་བཀའ་རྩོམ་གནང་བྱས་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་འཛམ་གླིང་སྤྱི་གི་གང་ལྟར་ལྟ་གྲུབ་དང་ཨ་ནི་ཤེས་ཡོན་དང་དེ་འདྲའི་གི་ཐོག་ལ་ཡང་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད། དེང་སང་དུས་རབས་20པའི་གང་ལྟར་ད་མ་གཞི་Time Magazine དང་དེ་ཚོའི་ནང་ལོགས་ལ་ཡང་དེ་དུས་དེབ་གལ་ཆེན་པོ་དེ་གྱད་དེ་འཛམ་བུ་གླིང་ནང་ལོགས་ལ་ཡང་མི་གནས་ཡོད་གྲངས་ཀ་བརྒྱབ་པའི་སྐབས་ལ་ཡང་ག་དུས་ནས་སྐྱབས་མགོན་རིན་པོ་ཆེ་ཨང་ཀི་དང་པོ་གཉིས་པ་དུ་བ་བསྡད་བསྡད་ཀྱི་འདུག་བ། དེ་ཁོ་གནད་འགག་ཆགས་བསྡད་ཡོད་རེད། ཁོ་དེ་འདྲའི་གི་སྐབས་ལ་ཡང་ནུབ་ཕྱོགས་དེ་ཚོ་ཞེ་དྲག་དྲང་གི་རེད། ཅིག་ངའི་རིགས་ཡིན་པ་དང་ཁོའི་མི་རིགས་ཡིན་པ་དེ་འདྲའི་གི་དབྱེ་འབྱེད་ཤེས་ཀྱི་མ་རེད། ཡང་ང་ཚོ་བོད་པ་ཚོ་སྐབས་འགའ་ཤས་ལ་དེ་ཡང་སོ་སོའི་དེ་ཆོལ་ཁ་ཆོལ་ཞེན་དང་དེ་འདྲའི་གི་ཐོག་ནས་ཡང་དེ་བོད་པ་ལ་དགའ་ཡང་གཞན་དག་གི་མཛད་རྗེས་ལ་ཡང་དམིགས་བསལ་གྱི་དོ་སྣང་མ་བྱས་དེ་འདྲ་ཡོང་གི་འདུག་བ། དེ་ནུབ་ཕྱོགས་དེ་འདྲ་རང་ཡོད་མ་རེད། འཛམ་གླིང་སྤྱིའི་སྐད་ཆ་བཤད་པའི་སྐབས་དེ་ཨ་ནི་ཁོ་ཚོ་མི་རིགས་ག་རེ་ཡིན་མ་ཡིན་ཕྱོགས་ག་བ་ནས་ཡོང་ན་འགྲིག་གི་ཡོད་རེད་བ། དེ་ཙང་སྐྱབས་མགོན་རིན་པོ་ཆེ་གང་ལྟར་Time Magazine དང་འདི་བ་ལ་ཡ་དེ་བྱས་པའི་སྐབས་དེ་སྐབས་འགའ་ཤས་ལ་ཨང་ཀི་དང་པོ་སྐབས་འགའ་ཤས་ཨང་ཀི་གཉིས་པ་གང་ལྟར་ཨང་ཀི་དང་པོ་ནས་ལྔ་པའི་བར་དུ་ལ་ཡ་ཚུད་བསྡད་ཀྱི་འདུག་བ། ད་དེ་ཚོ་དེ་དངོས་གནས་དྲང་གནས་གནད་ཡོད་རེད། ད་ང་རང་ཚོ་བོད་པ་ཚོ་གང་ལྟར་དགའ་བ་སྒོམ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་དང་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཞེ་ས་མ་ཞུས་ན་བོད་པ་རེད། བོད་པ་གཅིག་གྱུར་རེད། ང་ཚོ་བོད་པ་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་བོད་པ་ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ཞུ་དུས་སྐབས་ལ་ང་ཚོ་བོད་རིགས་གཅིག་ལ་ཆེ་བསྟོད་ཞུ་དགོས་རེད། དེ་ཡིན་ཞོར་ལ་ཡ་ཨ་ནི་ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་བ། བཟང་པོའི་ཞོར་ལ་ཇ་ཆང་ཟེར། དེ་ཙང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་དམིགས་བསལ་ཡོང་དུས་སྐབས་ལ་ང་ཚོ་བོད་པ་ཚོ་ལ་ཡང་བརྩེ་སེམས་རུ་ཅིག་མང་སླེབས་ཡོང་གི་འདུག་བ། ད་དེ་ཚོ་འདྲ་དེ་ཡང་གནད་འགག་རེད་ད་ནའོ། རེད། དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན་དུས་རབས་21པ་འདིའི་ནང་ལ་རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་མཐོར་གཏོང་ཡ་ལ་སོགས་པ་གི་ལྟ་གྲུབ་འདི་ཚོ་ད་ལྟའི་དུས་ཚོད་འདི་ལ་ད་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་རྗེས་སུ་འཇུག་པ་དང་ཨ་ནི་བརྩི་མཐོང་བྱེད་བཞིན་པ་དར་ཁྱབ་གཏོང་བཞིན་པ་གི་གནས་སྟངས་ཅིག་ཆགས་བསྡད་པ་རེད། དེ་ནས་ང་ཚོ་བོད་པ་རང་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་རིམ་བྱུང་གི་ནང་ནས་རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་འདི་ལ་བོད་མི་རིགས་ཀྱི་བརྩེ་ཞེན་དང་དད་འདུན་ཡ་རྒྱ་ཆེན་པོ་ཅིག་དང་དམིགས་བསལ་བ་ཅིག་ཡོད་པ་ངོས་འཛིན་གནང་གི་འདུག་ད་དཔེ་བཞག་ན། ང་ཚོ་བོད་ནང་གི་ངའི་མི་རབས་དང་ཡང་ན་དེའི་སྒང་གི་ང་ཚོ་ཕ་མ་གི་མི་རབས་དེ་ཚོ་ཡིན་ན་རྒྱལ་དབང་སྐུ་ཕྲེང་14པ་ཆེན་མོ་མཆོག་གི་གསུང་དངོས་གནས་མཇལ་མྱོང་ཡོད་པ་མ་རེད། གསུང་དངོས་གནས་ཐོས་མྱོང་ཡོད་པ་མ་རེད། ཨ་ནི་ཞལ་རས་དངོས་གནས་མཇལ་མྱོང་ཡོད་པ་མ་རེད་དེ། ཁོ་ཚོ་གི་དད་པ་དམ་ཚིག་དེ་ད་ལྟ་གི་མི་རབས་གསར་བ་ཚོའི་ནང་ལ་ཡ་ཇེ་བརྟན་དང་ཨ་ནི་རྒྱ་ཆེ་རུ་འགྲོ་གི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་པ་རེད། དམིགས་བསལ་གྱིས་བོད་གཅིག་པུ་མ་རེད། ད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་ཀྱི་མི་ཚང་མ་ལ་འབྲེལ་བ་ཡ་ལོ་རྒྱུས་ནང་བྱུང་མ་མྱོང་བ་ཅིག་གནང་ཐུབ་ཡོད་པ་དེ་ལ་ཡ་ངོས་འཛིན་གནང་གི་ཡོད་རེད། དེ་མ་ཟད་ཡ་ སྤྱིར་བཏང་གི་འཛམ་བུ་གླིང་གི་ཆོས་ལུགས་གཞན་པ་ལ་འབྲེལ་བ་སྐྱོང་སྟངས་ཀྱི་ཕྱོགས་ནས་ཡང་སྐུ་ན་ཆུང་དུས་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་མ་འདྲ་བ་ཅིག་ལ་ཆོས་ལུགས་གཞན་པའི་ཁྱབ་ཁོངས་ཀྱི་མི་སྣ་ལ་ད་འབྲེལ་བ་དང་སྤྱི་ཚོགས་ལ་འབྲེལ་བ་སྐྱོང་སྟངས་འདི་ཡང་ངོ་མཚར་ལྡན་པ་ཅིག་གཟིགས་ཀྱི་ཡོད་ན་ཐུབ་བསྟན་སྦྱིན་པ་ལགས། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་ནས་ད་ལྟ་དེ་ད་ལྟ་པོ་ཏ་ལ་ད་ནོར་བུ་གླིང་ག་དུ་བ་འཕྲུལ་ཆས་དེ་འདྲས་ལ་ཡ་ཐུགས་སྣང་གནང་། འཕྲུལ་ཆས་དེ་ཐུགས་སྣང་གནང་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཚན་རིག་ལ་ཡ་ཐུགས་སྣང་བྱུང་། ཚན་རིག་ལ་ཐུགས་སྣང་བྱུང་དུས་སྐབས་ཚན་རིག་དེ་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཡོང་སའི་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་མ་རེད། ཤར་ཕྱོགས་སྤྱི་ཚོགས་མ་རེད། ནུབ་ཕྱོགས་སྤྱི་ཚོགས་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་མི་རིགས་དང་སྤྱི་ཚོགས་གཞན་དག་ལ་ཡང་ཐུགས་སྣང་གནང་ཡ་དེ་དགུང་ལོ་ཆུང་ཆུང་སྐབས་ནས་བྱུང་བ་ཡིན་ཙང་། ཨ་ནི་ལྷག་པར་དུ་བཙན་བྱོལ་ཕེབས་པའི་གཞུག་གུ་དེ་གང་ལྟར་ཆོས་ལུགས་ཐ་དད་པའི་བླ་མ་དང་ཨ་ནི་མཁས་པ་མང་པོ་ཅིག་གང་ལྟར་མཇལ་འཕྲད་གནང་ཡ་གོ་སྐབས་བྱུང་ཡོད་རེད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་གང་ལྟར་སྔ་ས་ས་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡ་ད་ཆོས་ལུགས་འདི་གའི་ལྟ་བ་ཐ་དད་པ་མ་གཏོགས་དངོས་གཞི་སྤྱོད་པའི་སྒང་ལ་སླེབས་ཡོང་དུས་སྐབས་ལ། གང་ལྟར་ཅིག་གཞན་ལ་གནོད་པ་མི་སྐྱེལ་ཡ་དང་ཨ་ནི་གཞན་ལ་ཕན་པ་སྒྲུབ་ཡ་གི་བསླབ་བྱའི་སྒང་ལ་བབས་ཀྱི་ཡོད་པ་དང་། བསླབ་བྱ་བབས་དགོས་ཡ་རྒྱུ་མཚན་དེ་རྩ་བའི་བླང་དོར་གྱི་གཞི་དེ་ཨ་ནི་གང་ལྟར་སྙིང་རྗེ་རྩ་བ་ལ་བཞག་པ་ཅིག་ཡིན་པ་ཅིག་དེ་སྔ་སྔ་ས་ས་ནས་གང་ལྟར་ཐུགས་ངེས་འཁྲུངས་ཤག་ད་དེ་ཐུགས་ངེས་འཁྲུངས་པའི་གཞུག་གུ་དེ་ཨ་ནི་གང་ལྟར་ཐུན་མོང་གི་བསླབ་བྱ་ཅིག་ཡོད་པ་ཡིན་ཙང་ཨ་ནི་གང་ལྟར་ཆོས་ལུགས་ཚོ་ཚུར་ལྟ་བ་ཐ་དད་པ་ཡིན་ནའི་སྤྱོད་པའི་སྒང་ལ་སླེབས་ཡོང་དུས་སྐབས་ལ་ཡ་བབས་ས་གཅིག་ལ་བབས་ཀྱི་ཡོད་དུས་སྐབས་ལ་ད་དེ། ཕན་ཚུན་ཐུན་མོང་གང་ལྟར་ཅིག་མཐུན་ལམ་ཡག་པོ་ཡོང་ཡས་ཀྱི་གོ་སྐབས་ཅིག་ཡོད་པ་ཅིག་གཟིགས་པ་ཡིན་ཙང་དེ་འདྲའི་གི་ཐོག་ནས་སྐུ་མདུན་ནས་གང་ལྟར་མཛད་པ་ཤུགས་ཆེན་པོ་བསྐྱངས་ཡོད་རེད། ད་གང་ལྟར་ང་ཡའི་གསུང་ཞབས་ཞུས་པའི་སྐབས་ལ་ཡ་གང་ལྟར་ཕྱི་ལོགས་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་གང་ལྟར་ཅིག་མཛད་པ་གནད་ཆེ་ཅིག་ས་གནས་སོ་སོ་སོ་གི་གང་ལྟར་ཆོས་ལུགས་ཐ་དད་པ་ཚོ་གི་དབུ་ཁྲིད་ཚོ་མཉམ་པོ་ལ་ཡ་ཞལ་འདོན་སྐྱོན་ཡ་དང་བགྲོ་གླེང་གནང་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་དེ་ནང་བཞིན་གྱི་གང་ལྟར་སྐྱབས་མགོན་རིན་པོ་ཆེ་མཛད་པ་ཕྱི་ལོགས་ཕེབས་པའི་སྐབས་དེར་མཛད་པ་ཆེ་ཤོས་གཅིག་ནི་གང་ལྟར་ད་ནི་ཆོས་དད་ལ་དམིགས་བསལ་ལྟོས་མི་དགོས་པའི་ཨ་ནི་བླང་དོར་གྱི་སྐོར་དེ་གང་ལྟར་སྙིང་རྗེ་དང་དེ་ཚོའི་ཐོག་རྩ་བ་ལ་བཞག་པའི་ཐོག་ནས་བླང་དོར་སྐོར་དེ་གང་ལྟར་གསུང་བཤད་གནང་ཡ་དང་ཁྱབ་སྤེལ་གནང་ཡ་དེ་གལ་ཆེ་ཞིག་ཆགས་ཀྱི་ཡོད་རེད། ད་གང་ལྟར་ཆོས་ལུགས་ཐ་དད་པ་གང་ལྟར་ཚོ་ས་གནས་སོ་སོའི་ཆོས་ལུགས་ཀྱི་དབུ་ཁྲིད་ཚོ་མཉམ་པོ་ཞལ་འདོན་མཉམ་པོ་གནང་ཡ་རེད། ཨ་ནི་དེ་ནང་བཞིན་གྱི་བགྲོ་གླེང་གནང་ཡ་རེད། ཨ་ནི་ཡང་ཅིག་འཛམ་གླིང་སྤྱིའི་བདེ་དོན་གྱི་ཐུན་མོང་བའི་བདེ་དོན་སྐོར་ལ་ཡང་ཆོས་ལུགས་ཐུན་མོང་གི་ཐོག་ནས་གང་ལྟར་མགྲིན་གཅིག་གི་ཐོག་ནས་གསལ་བཤད་བྱེད་ཡ་རེད། དེ་ནང་བཞིན་གྱི་ས་གནས་སོ་སོ་སོ་ནང་ལ་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་རེད། ལྟ་གྲུབ་སྨྲ་བ་མཉམ་པོ་བགྲོ་གླེང་གནང་ཡ་རེད། དེ་ཚོའི་ཐོག་ནས་གང་ལྟར་ཅིག་མཛད་པ་ཞེ་པོ་བསྐྱངས་པ་ཡིན་ཙང་དཔེར་ན་ང་རང་ཚོ་བོད་པ་ནང་ཁུལ་ཙམ་མ་རེད། འཛམ་བུ་གླིང་ནང་ལོགས་ནས་དུས་རབས་20པའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་ནང་བཞིན་གྱི་ཧ་ལམ་འདི་འདྲའི་ཕོན་ཆེན་པོ་གནང་མཁན་བྱུང་ཡོད་ཀྱི་མ་རེད། ད་དབུ་ཁྲིད་ནང་ལོགས་ད་ཅིག་ཚོང་པ་དཀྱུས་མ་དེ་ཚོ་རེད་ད་མི་ཕར་འགྲོ་ཚུར་འགྲོ་སྟོང་ཕྲག་མང་པོ་བྱེད་ཀྱི་རེད། ད་ཞེ་དྲག་ཞེ་དྲག་གི་ཚུར་ཚུར་ཁེ་ཚོང་གི་ཐོག་ནས་འགྲོ་ཤག་རེད་མ་གཏོགས་ཁེ་འཛམ་བུ་གླིང་སྤྱི་ལ་དམིགས་བསལ་ཕན་ཟེར་གྱི་ཡོད་མ་རེད་བ། ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བཞག་པ་ཅིག་ལ་ང་རང་རང་གི་ཞབས་ཕྱི་བཅར་མྱོང་བ་གང་ལྟར་བརྒྱ་ཕྲག་བརྒལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ད་ལྟ་འདས་པའི་ལོ་30ཙམ་ནང་ལོགས་ལ་ཡ་ཞེ་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད་བ། ད་ས་གནས་ག་ས་ག་ལ་ཡ་ད་ནི་ང་བཅར་ས་དེ་དབྱིན་ཇི་རྒྱབ་ས་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་སི་པེ་ནིཤ་ལུང་པ་སི་པེ་ནིཤ་སྐད་ཀྱི་ལུང་པ་ཕེབས་ཡོད་རེད། པོར་ཅུ་གིས་ཀྱི་སྐད་ཀྱི་ལུང་པ་ཕེབས་ཡོད་རེད། ཨ་ནི་ཨ་ཧྥི་རི་ཀ་ལ་ཕེབས་ཡོད་རེད། ཨ་ནི་ད་ལྟ་ཅིག་ད་ནི་ཤར་ཡོ་རོབ་ཁུལ་དུ་ད་ནི་ར་ཤི་ཡ་དང་ཨ་ནི་ཤར་ཡོ་རོབ་ཀྱི་ས་གནས་མང་པོ་ཅིག་ལ་ཕེབས་ཡོད་རེད། ད་ཕེབས་ཆིབས་བསྒྱུར་བསྐྱངས་པ་དེ་དངོས་གནས་དྲང་གནས་དཔེ་དེ་ད་དངོས་གནས་དྲང་གནས་བྱས་པ་ན་ངས་འདི་འདྲ་དྲན་གྱི་ཡོད། ད་ང་སྤྱིར་བཏང་ཆུང་ཆུང་ནས་གྲྭ་པ་བྱས་པ་ཡིན་ཙང་གྲྭ་པ་གྲྭ་རྐྱང་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། ད་དགུང་ལོ་ཡར་ཙམ་ཕེབས་པ་རེད། ད་གང་ལྟར་སྐུ་ལྷོད་ལྷོད་བྱས་བྱས་སྤྲོ་པོ་བྱས་བཞུགས་བཞག་ན་ད་འདི་འདྲ་ཆིབས་བསྒྱུར་མང་པོ་གནང་ནས་སྐུ་མཉེལ་རོགས་རེད། དེ་ད་ནས་མེད། རྒྱལ་སྲས་བྱང་ཆུབ་སེམས་དཔའ་གང་ལྟར་ཅིག་གཞན་ཕན་ཁོ་ན་གང་ལྟར་ལག་ལེན་བསྟར་མཁན་ཅིག་གི་ནི་ཐུགས་ཤུགས་དང་ནི་གང་ལྟར་ནི་གཞན་ལ་ཡང་ཕན་པ་ཡོད་པ་ཅིག་དགོས་པ་ཡོད་པ་ཅིག་གཟིགས་དུས་སྐོར་ལ་ཐུགས་སྤྲོ་བ་ཡོང་གི་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་སྐུ་ལས་བསྐྱོན་ཡོད་རེད། གང་ནས་ད་ཆིབས་བསྒྱུར་བསྐྱངས་བཞག་པ་ཅིག་ལ་ཡང་གང་ལྟར་འཛམ་བུ་གླིང་དབུ་ཁྲིད་ནང་ལོགས་ལ་ཡང་གང་ལྟར་མི་གནད་ཡོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་པ་ནང་བཞིན་གྱི་ཧ་ལམ་ཡོད་མ་རེད། ད་དེང་སང་གང་ལྟར་དེ་གནམ་གྲུ་ཕར་ཚུར་འགྲུལ་སྐྱོད་མང་པོ་བྱེད་མཁན་ཚོ་མལ་ལེ་ས་ཡ་ཡོད་རེད་བ། ད་ air miles, air miles དེ་གྲངས་ཀ་བརྒྱབ་ཡོད་ན་སྐྱབས་མགོན་རིན་པོ་ཆེ་ས་ཡ་མང་པོ་ལོངས་ཡོད་ཀྱི་རེད་པ་བྱས། ན་དེ་འདྲའི་གི་ཐོག་ནས་བསྐྱངས་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཕྱི་འབྲེལ་དེ་དམིགས་བསལ་གྱི་ད་གང་ལྟར་སྤྱིར་བཏང་དགོངས་པ་བཞེས་སྟངས་དེ་མི་ང་རང་ཚོ་བོད་ཀྱི་སྣོད་བཅུད་ཀྱི་དང་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་མཛད་པ་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་ཐུགས་འགན་ཆེ་ཤོས་ཆགས་ཀྱི་ཡོད་རེད་ལ། དེའི་སྒང་ལ་ཡང་ཨ་ནི་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་དགོངས་པ་བཞེས་ཡོད་རེད། ད་འགྲོ་བ་མི་སྤྱི་ཟེར་ཅིག་དང་ཨ་ནི་འགྲོ་བ་མིའི་བདེ་དོན་དང་ཨ་ནི་འཛམ་བུ་གླིང་འདི་གི་དཔེར་ན་སྣོད་བཅུད་དང་ཁོར་ཡུག་སྲུང་སྐྱོབ་ལས་ད་ནི་འདི་ ནས་1989གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་ལ་ཡ་ཞི་བདེའི་གཟེངས་རྟགས་ཕུལ་མཁན་གྱི་ཚོགས་པའི་ངོས་ནས་སྒྲོག་སྦྱང་བྱེད་ཡ་གི་རྒྱབ་ལྗོངས་ཀྱི་གསལ་བཤད་དེ་ལ་ཡ་ད་ནི་ཁོར་ཡུག་གི་གནས་ཚུལ་ཐོན་པ་དང་པོ་རེད་ཟེར་གྱི་འདུག་ལོ་རྒྱུས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཛད་རྗེས་གཅིག་ལ་ཡ་ཁོར་ཡུག་ཐོག་ལ་ཡ་བསམ་བློ་བཏང་སྟངས་ཀྱི་ཐོག་ལ་ཡ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་པ་ཅིག་ཁོ་ཚོས་ངོས་འཛིན་ཞུས་ཡོད། 89ལོ་གི་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་ལ་ཡ་དེ་གསལ་བསྒྲགས་ཀྱི་རྒྱབ་ལྗོངས་སྒྲོག་སྦྱང་བྱས་པའི་སྐབས་ལ་ཡ་ཁོར་ཡུག་དེ་འདི་ནང་ཚུད་བཞག་དེ་ཙང་ཁོར་ཡུག་ཐོག་ལ་དགོངས་པ་བཞེས། ད་འདི་འདྲའི་གི་ཐོག་ནས་གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་དངོས་གནས་དྲང་གནས་ང་རང་ཚོས་སྤྱན་རས་གཟིགས་ལ་བརྩི་གི་ཡོད་རེད་ལ། དངོས་གནས་དྲང་གནས་རྦད་དེ་གཞན་ཕན་ཁོ་ན་དེ་གནང་མཁན་དང་། ཨ་ནི་སྐྱེས་མཆོག་དགེ་འདུན་གྲུབ་ཀྱི་ད་ནི་ལེགས་བྲིས་མའི་ནང་ལོགས་ལ་ཡང་སྒྲོལ་མའི་བསྟོད་པ་ལེགས་བྲིས་མའི་ནང་ལོགས་ལ་ཡང་ཨ་ནི་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་ཟེར་ཏེ་དངོས་གནས་དྲང་གནས་རྦད་ཉམས་བཞེས་རང་གནང་གི་ཡོད་རེད་ནའང་། དགེ་བཤེས་ལགས། ད་ད་ལྟ་ངའི་དེ་དྲི་བ་མཐའ་མ་དེ་ཡིན། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་སྐུ་ན་ཆུང་དུས་ནས་རྒྱལ་སྲིད་ཆོས་སྲིད་ཀྱི་འགན་དབང་བཞེས་པ་ནས་དེ་ནས་སློབ་གཉེར་དང་ཉམས་ལེན། ཨ་ནི་བོད་བརྒྱུད་ནང་བསྟན་དར་སྤེལ། དེ་ནས་ཆོས་ལུགས་དང་མ་འབྲེལ་བ་གི་ཐོག་ནས་མིའི་བཟང་སྤྱོད་གོང་མཐོར་གཏོང་དགོས་པ་གི་ལྟ་གྲུབ་དར་སྤེལ། དེ་ནས་ནང་ཆོས་དང་ཚན་རིག་གི་ཉམས་ལེན་ལ་སོགས་པ་ད་དགོངས་པ་རླབས་ཆེན་པོ་མང་པོ་ཅིག་ཐད་ནས་ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཀྱིས་བཀའ་མོལ་གནང་སོང་། ད་ང་ཚོ་བོད་མི་རིགས་ལ་མཚོན་ན་ད་ལྟ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་དབྱིན་ཇིའི་སྐད་ཀྱི་ནང་ལ་བཤད་ན་ལེ་གེ་སི་ལབ་ཀྱི་འདུག་ད་ཅིག་མཛད་རྗེས་འདི་ལ་ཨ་ནི་རྒྱུན་འཛིན་དང་ཨ་ནི་སྲུང་སྐྱོབ་བྱེད་ཡ་ལ་དམིགས་བསལ་འགན་འཁྲི་གང་ཡོད་པ་དགོངས་ཀྱི་ཡོད་ན། ད་ག་ད་གལ་ཆེ་ཤོས་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་རེད་ཟེར་བྱས་བཀའ་གནང་གི་ཡོད་རེད་བ། ད་ནཱ་ལེནྡྲའི་བརྒྱུད་འཛིན་དེ་ང་རང་ཚོ་བོད་པ་ཆགས་བསྡད་ཡོད་རེད། ནཱ་ལེནྡྲའི་མཁས་པ་ཚོའི་གསུང་རབ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ལེགས་སྦྱར་གྱི་ནང་ལ་ལྷག་ཡོད་མ་རེད། ང་ཚོ་བོད་སྐད་ནང་ལ་མ་གཏོགས་ལྷག་ཡོད་མ་རེད། དེ་རྒྱ་སྐད་ནང་ལ་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་བསྟན་འགྱུར་གྱི་རིགས་དེ་རྒྱ་སྐད་ནང་ཤུགས་ཆེན་པོ་མི་འདུག་དེང་སང་འདི་ང་ཚོའི་བོད་མི་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་ང་རང་ཚོ་ལས་འགན་འཁྱེར་བཞེས་པ་ཆགས་དུས་འདི་བདག་པོ་རྒྱག་ཡ་གལ་ཆེན་པོ་རེད། འདི་གཅིག་བཀའ་གནང་གི་ཡོད་རེད། དེ་དང་མཉམ་པོ་ལ་ཡ་ནཱ་ལེནྡྲའི་བཞེད་གཞུང་འདི་གི་དེ་སློབ་སྦྱོང་བྱས་པའི་སྐབས་ལ་ཡ་སྔས་མ་གི་དཔེ་ཆ་རྙིང་པ་ཅིག་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་སྦྱངས་བཞག་པ་གཅིག་པོ་མ་ཡིན་པ། ད་ལྟའི་དུས་ཚོད་ལ་ཡ་ཨ་ནི་གི་དེང་རབས་ཀྱི་ཤེས་བྱ་དང་དེང་རབས་ཀྱི་ལྟ་གྲུབ་དང་མང་པོ་ཅིག་ལ་ཡ་གང་ལྟར་ཕར་ནཱ་ལེནྡྲའི་གི་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ཕར་ལེགས་ཆ་ལེན་བྱས་ཕར་མཉམ་སྤྱོད་བྱས་ཐབས་ཤེས་ག་རེ་ཡོད་མེད་འདི་ཚོའི་ཐོག་ལ་དགོངས་པ་བཞེས་ཡ་དང་། ཨ་ནི་འདི་ཚོ་གི་དེ་ཡང་གནད་འགག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ནཱ་ལེནྡྲའི་གསུང་རབ་དེ་གི་ཚང་མ་བོད་སྐད་ནང་ཡོད་དུས་ག་ལ་ཨ་ནི་བོད་ཀྱི་སྐད་ཡིག་དེ་མ་ཉམས་པ་རྒྱུན་གནས་ཡོང་ཡ་དེ་གལ་ཆེན་པོ་ཞིག་བརྩི་གནང་གི་འདུག་བ། ད་དེ་གང་ལྟར་ཅིག་ནང་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་གང་ལྟར་འཁྲུལ་པ་མེད་པ། གང་ལྟར་ཟབ་ཅིང་རྒྱས་པ་བརྗོད་ཐུབ་མཁན་གྱི་སྐད་དེ་ད་ལྟའི་ཆ་ལ་བོད་ཡིག་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བོད་ཡིག་དེ་ང་རང་ཚོས་བདག་པོ་རྒྱག་ཡ་དང་ཅིག་མི་རིགས་ཀྱི་ཞེན་ཁོག་རྐྱང་རྐྱང་གི་ཐོག་ནས་བདག་པོ་རྒྱག་པ་གཅིག་པོ་མ་ཡིན་པ། གང་ལྟར་མི་རིགས་ཀྱི་ཞེན་ཁོག་སྒང་ལ་ཨ་ནི་ཅིག་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་གལ་འགངས་ཅན་གྱི་འཛམ་བུ་གླིང་སྤྱིའི་ལོ་རྒྱུས་ཐོག་ནས་གལ་འགངས་ཅན་གྱི་སྐད་ཡིག་ཆགས་ཡོད་དུས་ག་ལ་དེ་བདག་པོ་རྒྱག་ཡ་དེ་ཡང་གནད་འགག་ཅིག་ཆགས་ཡོད་རེད། དེ་དང་དེ་ནང་བཞིན་གྱི་ད་ནི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཆོས་དད་ལ་དམིགས་བསལ་ལྟོས་མི་དགོས་པའི་ཡ་རབས་སྤྱོད་བཟང་གི་བཟང་སྤྱོད་ཀྱི་བླང་དོར་གྱི་སྐོར་ཅིག་བཀའ་གནང་གི་ཡོད་དུས་ག་ལ་ད་འདི་ང་རང་ཚོ་བྱུང་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་བོད་པ་ཚོའི་སྐུ་མདུན་གྱི་མཛད་རྗེས་ཐུན་མོང་མ་ཡིན་པ་ཞིག་ལ་ངོས་འཛིན་བྱས་བྱས་དེ་རྒྱུན་བསྐྱངས་ཡོང་ཡ་དང་ཅི་ཐུབ་ཐུབ་ཀྱིས་ཨ་ནི་འཛམ་བུ་གླིང་ལ་ཁྱབ་སྤེལ་བྱས་ཏེ་གནས་ཚུལ་འདི་གི་འདི་ཅིག་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་ནི་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ཁུལ་ལ་ཡ་སྐབས་འགའ་ཤས་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་ཡང་ང་ས་སྐྱ་ཁོ་དགེ་ལུགས་ང་རྙིང་མ་ཨ་ནི་ཁོ་བཀའ་བརྒྱུད་ཟེར་ལབ་བྱས་ང་དང་ཁྱོད་ཟེར་བྱས་དེ་འདྲའི་གི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ཐལ་ཆ་བལྟས་ཏེ་ཤོར་ཡོད་རེད། ཆོས་ལུགས་ཀྱི་ཕྱོགས་འཛིན་གྱི་ལྟ་བའི་ཐོག་ནས། ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟའི་དུས་ཚོད་ལ་ཡ་གང་ལྟར་ཅིག་བོད་བརྒྱུད་ནང་བསྟན་ཚང་མ་གཅིག་གྱུར་དང་སྟོན་པ་གཅིག་གི་རྗེས་འཇུག་དང་དཔལ་ནཱ་ལེནྡྲའི་བཞེད་གཞུང་གང་ལྟར་རྒྱུན་འཛིན་བྱེད་མཁན་ཡིན་པ་གཅིག་གྱུར་ཡིན་པའི་འདུ་ཤེས་དང་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་སྒེར་གྱི་ཆ་ནས་ཉམས་བཞེས་གནང་པའི་སྐབས་ལ་ཡ་ཆོས་བརྒྱུད་ཚང་མའི་གི་གང་ལྟར་མན་ངག་དེ་གི་དེ་གསན་ཉམས་བཞེས་གནང་པ་ཡིན་ཙང་དཔེ་སྟོན་བསམ་གྱིས་མི་ཁྱབ་པ་ཅིག་གང་ལྟར་སྟོན་གནང་ཡོད་རེད། ད་འདི་ཡང་གང་ལྟར་ང་ཚོས་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་རེད། གང་ལྟར་ཅིག་ཆོས་ལུགས་གང་ལྟར་ཆོས་བརྒྱུད་ཚང་མའི་ཆོས་བྱེད་པ་ཚོ་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་དང་ཟེར་ཏེ། དེ་ནང་བཞིན་གྱི་དེ་བསམ་སྟངས་དང་དེ་དགོས་ཀྱི་ཡོད་པ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ཐུབ་བསྟན་སྦྱིན་པ་ལགས། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་དགོངས་པ་དང་། དེ་ནས་མཛད་འཕྲིན་རྗེས་སུ་དྲན་པ་གི་ཐོག་ནས་བཀའ་མོལ་ལྷུག་པོ་གསུངས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། ཐུགས་རྗེ་ཆེ།